ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་དཀོན་མཆོག་གིས་བལ་ཡུལ་ནས་ཚང་མ་ལ་དེ་རིང་ཚེས་པ་7་པའི་ཉིན་མོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། བཀྲ་ཤིས་བདེ་ལེགས། ཇུ་ལེ། ཨ་ནི་སྐུ་གཟུགས་བཟང་པོ་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཚེས་པ་7་པ་ལ་བཀྲ་ཤིས་བདེ་ལེགས། ད་གུས་པ་དཀོན་མཆོག་དེ་རིང་ཧོབ་ཏེ་བཀྱག་བཀྱག་ཡིན་རེད་བ། ཨ་ནི་ཁ་སང་ད་ལོ་གསར་འགྲོ། ལོ་གསར་ཡག་ཅིག་ལོ་གསར་གྲ་སྒྲིག་བྱས་ནས་ཉི་མ་10་15་ཙམ་བཅར་ཐུབ་མ་སོང་བ། ཁ་ན་ལོ་གསར་སྐབས་སུ་སོ་སོ་ཅི་འགྲིག་མི་འགྲིག་བྱེད་དགོས་རེད། ཡག་ཅིག་ཁ་རྩེ་འདྲ་ནང་འདྲ་མང་འདྲ་ཡག་འདྲ་སྤུན་ཀྱག་ཐུག་ཕར་ཐུག་ཚུར་ཐུག་གྲོགས་པོ་ཐུག་ཡག་མ་བྱས་ནས་བི་ཌིའོ་བཟོས་ཏེ་དུས་ཚོད་བྱུང་མ་སོང་བ། དེ་རིང་བཅར། ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། ཚེས་པ་7་པ་ལ་བཀྲ་ཤིས་བདེ་ལེགས་ཡོད། ཚང་མ་ལོ་གསར་ལ་དགའ་པོ་བྱུང་ཡོད་ཀྱི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། ཨོ་ལ་ལགས་སོ། ཨ་ནི་གུས་པ་དཀོན་མཆོག་འདུག་ཞུ་གི་ཡིན། ཚང་མ་ལོ་གསར་སྐྱིད་པོ་བྱུང་ཡོད་ཀྱི་རེད་རེད་བ། ད་ལོ་གསར་སྐྱིད་པོ་དེང་སང་ཆེན་པོ་ཆེན་པོ་ད་བཏང་ཡ་ཡོད་མ་རེད་བ། འདི་ག་ལ་ང་རང་གི་དང་པོ་ཅིག་ཞུ་གི་ཡིན་རེད་བ། ད་ལོ་ལོ་གསར་ལ་ད་ང་ཚོ་གི་སྐྱིད་པོ་སྐྱིད་པོ་ཞེ་པོ་ཆེན་པོ་ཆེན་པོ་དེ་བཏང་མེད། སོ་སོ་གྲོགས་པོ་དང་ཡ་མ་ཅིག་བྱས་དེ་རེད་བ། དམིགས་བསལ་གྱི་ངས་སྙིང་ཐག་པ་ནས་ང་རང་གི་ད་ང་རང་གི་སྤུན་ཀྱག་ལབ་ར། ང་རང་གི་ནང་མི་གི་བཀའ་དྲིན་གྱིས་ད་དཔེ་སྐྱིད་པོ་བྱུང་སོང་ར། ནང་མི་སྤུན་མཆེད་ཚང་མ་ལ་ཐུགས་རྗེ་ཆེ་བྱས་ར། གཉིས་པ་དེ་ལ་ང་རང་གི་གྲོགས་པོ་དེ་ལ་གྲོགས་པོ་ཡོད་རྒྱུ་ཡ་མ་འགྲོ་རྟག་པ་ད་སྔས་མ་ཡིན་ནའི་ལོ་ཡིན་ནའི་ག་དུས་ནས་སོ་སོ་གྲོགས་པོ་མཉམ་དུ་ལོ་གསར་བཏང་ན་སྐྱིད་པོ་འདུག་ཨ། འོ་དེ་བྱས་ནས་ཨ་ནི་ངས་དང་པོ་སྤུན་ཀྱག་བྱས། གཉིས་པ་ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཡོད། གསུམ་པ་དེ་ལ་ཨ་ནི་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས་རོ། ལགས་སོ། ཨ་ནི་གུས་པ་དཀོན་མཆོག་བཅར་ཡོད་རོ། ད་དེ་རིང་ད་བཅར་མི་ནས་ཡང་བརྗོད་བྱ་ཞིག་ཁྱེར་ཡོད་རོ། བརྗོད་བྱ་དེ་ཡང་ཨ་ནི་ག་དུས་སླེབས་དུས་ཙམ་པ་ལ་བརྗོད་བྱ་ཞིག་བཤད་དགོས་དུ་མི་འདུག་བརྗོད་བྱ་དེ་ད་དཔེ་གཅིག་གཉིས་དེ་དཔེ་སེམས་པ་སྐྱོ་ཟེར་བ་གཅིག་གོ་སོང་། ང་དང་པོ་ད་འདི་ངས་དོ་གཅིག་གོ་སོང་། འདི་ངས་དོ་གོ་སོང་། ད་བཤད་དགོས་བསམ་དུས་ཚོད་བྱུང་མ་སོང་། འདི་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་ལ་ཁ་ཤས་ཅིག་གིས་ངས་སྐད་ཆ་གོ་སོང་རོ། ཡ་དེ་ནིའུ་སི་ཏུ་ཅིག་དེ་འདྲའི་ཙག་གི་ཙིག་གི་ཞེ་ན་ཚོ་གོ་དུས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ང་རང་ཚོ་བླ་མ་རེད། དྲིན་ཆེན་ཕ་མ་ཚང་མ་བླ་མ། ད་ང་ཚོ་བླ་མའི་ལུང་པའི་བླ་མ་རོ། བླ་མ་ཅིག་ལ་འདི་ཞུ་དུས་ང་དཔེ་སེམས་པ་སྐྱོ་སོང་ར། འདི་ཅིག་བྱས་རོ། འདི་ག་ལ་ང་ཚོ་ད་དུང་ལོ་གསར་ལ་ད་ལྟ་ཙག་གི་ཙིག་གི་ཅིག་མ་བྱེད་ལབ་དུས་ཡང་ཁ་ཤས་ཀྱིས་བྱེད་སྐྱོ་རོ་ཅིག་བྱས་རོ། ཨ་ནི་ང་ཅི་འདྲ་མི་འདྲ། ཨོ་ཀེ། ལགས་སོ། སྐུ་ངོ་གིས་དེ་ཡང་ཅིག་དྲི་ག་ར་ཅིག་ཤེས་ཀྱི་ཡོད་རེད་བ། ལགས་སོ། ཨ་ནི་ང་དང་པོ་འདི་ཞུ་གི་ཡིན་རེད་བ། ད་དང་པོ་ངས་བརྗོད་བྱ་འདི་རེད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱེད་རོགས། ཨ་ནི་ང་འགོ་ཚུགས་ཀྱི་ཡིན་རེད་བ། ག་ལ་ན། ད་ལོ་ལོ་གསར་དེ་ལ་ད་ང་རང་ཚོ་སྔས་ལ་སྐོར་ངས་ཀྱི་བི་ཌིའོ་སྔས་ལ་བཟོས་ཡོད་རེད། ཨ་ནི་ཡུ་ཊུབ་པར་མང་པོ་གིས་བཟོས་ཤོར་བ། ཨ་ནི་ག་རེ་ལབ་རེད་ལབ་ན། ག་རེ་ང་ཚོ་ད་ཆེན་པོ་མ་བཏང་རོགས་བྱེད་བྱེད་རོགས། ཨ་ནི་ནང་ལ་ཆུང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 ་རྟེན་འབྲེལ་ལ་དེ་ཚོ་གང་ཡང་མ་རེད། བོད་གཞུང་གིས་ཡི་གེ་བཏང་རེད། ཨ་ནི་མི་མང་ཡུ་ཊུབ་པར་སྐད་གྲགས་ཚ་བོ་དེ་ཚོ་གིས་ལབ་རེད་རོ། ང་རང་གིས་ང་ཡུ་ཊུབ་སྐད་གྲགས་ཚ་བོ་མ་རེད། ཡིན་ནའི་ངས་ལབ་རེད་རོ། དངོས་གནས་རེད་ད། ད་ཡིན་ནའི་ང་ནི་འདི་ག་ལབ་མེད། ཁ་སང་ངས་ཅིག་ཏིག་ཏག་ཡིན་མི་ཅིག་འདུག་ཡུ་ཊུབ་པར་ནམ་རྒྱུན་ཅིག་ཡོད་རེད། ཁོ་གིས་ལབ་དེ། ཁོ་ཚོ་ད་དཔེ་སྡུག་ཅག་འདུག་ཡུ་རོབ་ཏུ་བ་ལ་བཏང་དེ་ཤག་པར་ཊི་བཏང་དེ་ཤག་ངས་མཐོང་སོང་། ཁོ་རང་ཡང་གང་ཞིག་ཁོས་དངོས་གནས་མཐོང་ཡིན་ན་ཧ་མ་སོང་། ངས་ནི་མཐོང་མ་སོང་ར། ཡང་ཁོ་རང་གིས་ལབ་དེ་ཁོ་རང་མཐོང་ཡིན་གྱི་ར་བ། ཡང་ལབ་དེ་ཤག་ར། ཡག་པོ་མ་རེད་ཤག་ལབ་དེ་ཤག་ཁོས་ཡུ་ཊུབ་ན་ར་བ། ཅི་ད་ང་རང་མཐོང་མ་སོང་ར། ངས་ཀྱི་ད་ལྟ་ག་རེ་མཐོང་སོང་ན་དངོས་གནས་སོམ་ཡག་པོ་མཐོང་སོང་ད་ར། ཡ་ད་བལ་ཡུལ་ལ་ང་རང་ཡིན་ན་ད་ཕྱི་རྒྱལ་དུ་བ་ངས་ཀྱི་འབྲེལ་བ་ནི་ཡོད་མ་རེད། ཡིན་ནི། ད་བལ་ཡུལ་ལ་དཔེ་ཅིག་བཞག་ན་རེད་བ། བལ་ཡུལ་ལ་ནི་ང་རང་ཚོ་བོད་པ་གི་ད་ལྟ་མཛད་སྒོ་ཆེན་པོ་འདི་འདྲ་རྐང་རྗེས་བྱས་མ་རེད། ཀོན་སར་ལ་ད་སུ་རྐང་རྗེས་བྱས་མ་རེད་བ། སུ་རྐང་རྗེས་བྱས་མ་རེད། དེ་ང་རང་དེ་ངས་ཧ་གོ་ར་ནི་ལབ་དགོས་ཡ་མ་རེད་བ། འདི་གང་ལ་དམིགས་བསལ་གྱི་ཧི་མ་ལ་ཡན་མི་རེད་བ། ད་ཧི་མ་ལ་ཡན་ངས་ལབ་ཀྱི་འདུག་བ། ག་དུས་ནས་ཧི་མ་ལ་ཡན་ཚང་མ་ང་ཚོ་བོད་པ་བོད་རིགས་སྤུན་ཟླ་གཅིག་པ་རེད། ད་ལ་ད་ང་ཚོ་གི་ཡ་མ་ད་ག་ལ་འོ་ད་རང་བཙན་ཤོར་ནས་ཡ་མ་གཅིག་ཆགས་རེད་མ་གཏོགས་ཁོང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་རེད་རེད་བ། ཨ་ནི་དམིགས་བསལ་ངས་གཅིག་ཞུས་ན། ད་ངས་ཀྱི་དབྱངས་སྐྱིད་ཀྱི་ནང་ཧུམ་ལ་རེད་ར། ཧུམ་ལ་ཚོགས་པ་དེ་ལ་ནམ་རྒྱུན་ཁོང་ཚོ་གི་ལོ་གསར་ལ་ཚེས་པ་དང་པོ་གཉིས་པ་ད་མ་རེད། གསུམ་པ་བཞི་པ་དང་ལྔ་པ་དང་ལ་ཁོང་རང་ཚོ་གི་ཧོལ་ཡོད་རེད། ཁོང་རང་ཚོ་གི་ཧོལ་ཡོད་དེ་ལ་ཡོད། ཨ་ནི་པེ་ཤ་བསྡུས་ལོ་གསར་བཏང་ཚང་མ་བྱེད་ཀྱི་རེད། ད་ལོ་བྱེད་མ་སོང་ཨ། དཔེ་དགའ་པོ་བྱུང་སོང་། ད་དེ་ཧུམ་ལ་གཅིག་པོ་མ་རེད། གྲོགས་པོ་དང་ཚང་མ་བྱེད་ཡོད་ཀྱི་མ་རེད། ངས་གླེ་མེད་ལ་ཡ་ད་མང་པོ་ཡོད་རེད་བ། ཚང་མས་བྱེད་མ་གཞན་པ་བྱེད་པ་བྱེད་པ་ན་མཐོང་གི་རེད་བ། ཡིན་ནའི་ཁོང་ཚོས་ང་ཚོ་བོད་རིགས་སྤུན་ཟླ་ལ་ད་སེམས་ཤུགས་བྱས་ནས་ང་ཚོ་སྐད་ཆ་ཅིག་ཡོད་རེད་བ། དེ་ཁོང་ཚོ་བསམ་བཏང་ཁོང་ཚོས་བཏང་མི་འདུག་ད་སྔོན་ཆད་ཁོང་ཚོ་བཏང་ན་འགྲིག་གི་རེད། ག་ལ་ན་ཁོང་ཚོ་ག་ལ་ན་སྐད་ཀྱི་ངས་ཡོད་མ་བཏང་ན་ག་ལ་ན་ཁོང་ཚོ་ནག་རི་ལྟ་ཡོད་ཀྱི་རེད། སི་ཊི་ཛན་ཡོད་ཀྱི་རེད་བ། ཡིན་ནའི་ཁོང་ཚོ་གིས་ང་ཚོ་བོད་པ་ད་གཅིག་པ་ཡིན་ལབ་ནས་ཁོང་ཚོ་བཏང་ཡོད་མ་རེད། ད་དངོས་གནས་རེད་ད། ང་དཔེ་དགའ་སོང་། ད་དངོས་གནས་རེད། ད་རང་ཚོ་ཁྱེད་ཚོ་ལྟ་ད་ར། ད་ཁྱེད་ཚོ་གི་ཧི་མ་ལ་ཡན་ཁ་ཤས་ཀྱི་ཧི་མ་ལ་ཡན་ལ་ད་ཅིག་ཁ་བདེ་བོ་མང་པོ་འདུག་བ། ཁ་ཤས་ཡུ་ཊུབ་པ་ཁ་ཤས་ཀྱི་ཧི་མ་ལ་ཡན་ཉམས་ཆག་ས་ཁྱེད་ནེ་པ་ལི་ཉམས་ཆག་ས་ཁྱེད་ཨེ་འདྲ་ལབ་ཀྱི་འདུག་བ། གཅིག་ད་ར་ད་ཁོང་ཚོ་ནག་རི་ད་གཅིག་པོ་ཉག་ཡོད་ར་མ་གཏོགས། ཡིན་ནའི་སེམས་པ་ན་ཚང་མ་སྐད་ད་ཚང་མ་ང་ཚོ་ལས་སྐད་ཡག་རྒྱག་གི་རེད་ད་བ། ཡིན་ནའི་ང་ཚོ་ལ་རྩིས་ཡས་ད་དུང་རྒྱལ་བ་རིན་པོ་ཆེ་རྩིས་ང་ཚོ་ལས་ཤུགས་ཆེ་ཡོད་རེད། ང་ཚོ་དེང་སང་ག་ཚོད་ཡོད། ང་ཚོ་མི་ག་རེ་ག་རེ་ཡོད་ཨ་གོ་བ། འོ་དེ་ད་འདི་ངས་གོ་བོ་ང་ཚོ་ཞེ་པོ་ཞིག་ཞུ་མེད་ར། ངས་ཀྱི་འདི་ཡིན་ད་ཧི་མ་ལ་ཡན་གྱི་ཚང་མར་ད་ལོ་ཆེན་པོ་བྱས་མ་སོང་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། གོ་བོ་དཀོན་མཆོག་གིས་ར་དཔེ་དགའ་པོ་བྱུང་སོང་ར། ཁྱོད་རང་ཚོ་ང་ཚོ་རྒྱལ་བ་རིན་པོ་ཆེ་རྩིས་ང་ཚོ་བོད་པ་ཡིན་ས། ཁྱོད་རང་ཚོ་བོད་པ་ཡིན་ས། ང་ཚོ་ད་ལྟ་ཉེ་ཆར་འདི་ངས་འདི་ལ་བོད་ལ་ས་ཡོམ་བྱུང་དིང་རི་ལ་བྱུང་བོད་མི་མང་པོ་གྲོངས་པ་རེད། ཨ་ནི་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ལོ་དོན་གྲུབ་ལ་ཅུ་ཅོ་བཤགས་པ་རེད་བ། བཤགས་པ་རེད་བ། འདི་ཁྱོད་ཚོ་གི་བསམ་བློ་ཐོངས་ནས་དེ་འདྲའི་ཡག་པོ་བྱས། ཁྱོད་ཚོ་ཁ་ཆེམས་འདི་ཁ་ཆེམས་བྱས་ན་ཁྱོད་ཚོ་ བོད་པ་ཡིན། ཁྱོད་ཚོ་བོད་པ་ལ་བརྩིས་ནས་བྱས་ནས་རེད་བ། དེ་བྱས་ནས་བྱས་མ་གཞན་པ་ད་ག་སེ་གལ་བྱེད་ཀྱི་མ་རེད། མི་ཡིས་ཕོར་སི་བྱེད་མཁན་ཡོད་མ་རེད་བ། བཏང་ན་སོ་སོ་འདོད་པ་རེད་བ། ཡིན་ནའི་ངས་སྙིང་ཐག་པ་ནས་ཚང་མ་ལ་ཧི་མ་ལ་ཡན་གྱི་རིགས་ཚང་མ་ལ་ཡོད། གུས་པ་དཀོན་མཆོག་གིས་ད་ང་ཞེ་པོ་ཅིག་སྤྲད་དེ་གལ་མི་འདུག་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ད་དངོས་གནས་རེད་ད། དེ་ཅིག་རེད་མི་འདུག་གཞན་པ་གལ་ཆེ་ཡ་མ་རེད་བ། ཨ་ནི་ཡང་ངའི་ཡུ་ཊུབ་པར་གཞན་པ་དེ་ངའི་ལ་ས་གཅིག་ལབ་གི་འདུག་རེད་བ། ངས་ཀྱི་ད་ལྟ་ཡུ་རོབ་ཏུ་ལ་ཁོ་ཚོ་གི་བཏང་ཤག་འགྲོ་ལབ་གི་འདུག་རེད་བ། ཨ་ནི་ཁོ་གི་ལབ་གི་འདུག་ཁོས་ལབ་གི་འདུག་ཁོ་རང་མཐོང་ཡིན་གྱི་རེད་བ་ཡ། ཡིན་ནའི་ཁོས་བཏང་ལ་ཤ་ཚ་ཏོག་དཔེ་ལབ་གི་འདུག་རེད་བ། ཡིན་ནའི་ངས་ཧ་མ་སོང་། ད་དེ་འདྲས་བཏང་དུས་ངས་ནི་དེ་འདྲས་མཐོང་མ་སོང་རེད་བ། ཁོ་རང་མཐོང་ཡིན་ན་བྱས་ཡ་མ་རེད་བ། འདི་ག་ན་ང་ཚོ་འདི་ལས་ཁ་ལོ་ན་ད་ད་ལྟ་བོད་པའི་ལོ་གསར་དེ་ལ་རྒྱལ་པོའི་ལོ་གསར་ལབ་འོ་རེད་བ། ད་ད་ནེ་པཱལ་ནི་རྒྱལ་པོའི་ལོ་གསར་ལབ་གི་འདུག་ང་ཚོ་ཅི་ད་རྒྱལ་པོའི་ལོ་གསར་རེད་བ། ང་ཚོ་སྔོན་མ་དང་རྒྱལ་པོའི་ལོ་གསར་ཡིན་ན་གན་ལབ་གི་མེད་ཡ། ད་ཡང་རྗེས་ལ་རྒྱལ་པོའི་ལོ་གསར་བསོད་ནམས་ལོ་གསར་ལ་མང་པོ་ཞིག་འདུག་ཨ། ཡིན་ཏ་མང་ལོ་གསར་ད་ཚ་དཔེ་མང་པོ་ཆགས་བསྡད་འདུག་ཨ། ཇུ་ལ་ང་ཚོ་ག་ལ་གི་ལ་ཧ་གོ་འགྲོ་ར། ཨ་ནི། ད་ལྟ་ཤེར་པ་ཡིན་པ་ནི་ལོ་གསར་ཆགས། ཤེར་པ་ང་ཚོ་བོད་པ་ལོ་གསར་རྒྱལ་པོའི་ལོ་གསར་གཅིག་པ་གཅིག་རྐྱང་བཏང་དགོས་པ་རེད་བ། ཤེར་པ་གི་ངེད་ཀྱི་ཡང་དེ་མཐོང་སོང་། དངོས་གནས་ག་ལ་ན་ཁོང་ཚོ་གི་ཀོན་སར་འགྲོ་ཚུལ་ཙག་གི་ཙིག་འགྲོ་བྱེད་ངས་མང་པོ་མཐོང་སོང་། མང་པོ་ཁོ་རང་ཚོ་གི་ད་ཡ་མ་ཁྱབ་བསྒྲགས་བྱེད་བྱེད་དེ་ང་ཚོ་ཁ་ཡ་མ་རེད་སྙིང་རྗེ། ཡང་ཁོ་རང་ཚོ་ང་ཚོ་གི་པིའོར་གྱི་བོད་པ་གི་གཅིག་པ་བརྩི་གི་ཡོད་རེད་མ་གཏོགས། ཡང་ཁོ་རང་ཚོ་སྐད་ཁ་ཁ་དང་ཙག་གི་ཙིག་རེད་མ་གཏོགས། ང་ཚོ་ཁས་བཀའ་བཀྱོན་བཏང་འདྲེ་ཁྱོད་ཚོ་བཏང་བྱུང་མ་རེད་འདྲེ་ལབ་ཡ་མ། ཁོང་ཚོ་ནག་རི་ལྟ་ཡོད་གི་རེད། ཁོ་རང་ཚོ་ནེ་པཱལ་མི་རེད། ང་ཚོ་གི་ད་གཅིག་པ་དུས་ཚོད་ཅིག་གཅིག་པ་བརྩི་གི་ཡོད་རེད་མ་གཏོགས་རེད་བ། དེ་ངས་ནི་ཁས་ལབ་ཡ་མེད་རེད་བ། ཁོ་རང་ཚོ་ག་རེ་བྱེད་མ་བྱེད་ཁོ་རང་ཚོ་འདོད་པ་རེད་མ་གཏོགས། ང་ཚོ་གི་འདྲེ་ང་ཚོ་རང་བཙན་མེད་རྒྱུ་ཅིག་གི་འདྲེ་ལབ་འདུག་ན་འགྲིག་གི་མ་རེད་བ་ཡ། ཨ་ནི་དངོས་གནས་སོ་སོ་སེམས་པ་གཏིང་ནས་ཅིག་ཡོད་བསམ་ན་ནི་བྱེད་ཀྱི་འདུག་མི་སུ་ཡིན་ནའང་ད་ལྟ་ཧི་མ་ལ་ཡན་ཚང་མ་གི་བྱེད་པ་རེད་བ། ཁོང་ཚོ་ལ་ཡང་ནག་རི་ལྟ་ཡོད་རེད་བ། ནི་ཁོང་ཚོ་ནེ་པཱལ་མི་རེད། ད་འདོད་ང་ཚོ་ལ་བྱེད་ར་བསམ་བཏང་མཁན་ཅིག་བྱེད་ཀྱི་རེད། མ་བྱེད་མ་བྱེད་བྱེད་ར། ནི་ང་ཚོ་འུ་ཚོ་ཀྱང་ནི་ལ་ཁ་ཡ་མ་ར། ཁོང་ང་ཚོའི་ཕར་ལག་ཆ་ཚུར་རྡོ་རག་གི་རེད། ད་ང་ཚོ་སོ་སོ་དཔེ་ཁོ་ལ་ཨར་གི་ད་འདི་རྫིག་པོ་བྱེད་ནི་བྱེད་ཀྱི་མ་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས་བྱེད་རེད་བ། ང་གང་ལྟར་དགའ་བོ་བྱུང་སོང་རེད་བ། བོད་རིགས་སྤུན་ཟླ་ཚང་མ་ད་ཚང་ཆེན་པོ་བཏང་མི་འདུག་དཔེ་ཡག་པོ་རེད་རེད། དངོས་གནས་རེད་བ། འདི་ངས་ལབ་ཙང་འདི་ངས་དེ་ངས་བི་རི་སོ་ལབ་ཙང་ང་ཚོ་གི་ཞིའུ་ཞིའུ་གི་བོད་ལ་ད་བོད་ལ་ང་རང་ཚོ་བོད་རིགས་སྤུན་ཟླ་བསྡད་ཡོད་རེད་བ། ས་ཡ་ག་ཚོད་བསྡད་རེད་བ་ཡ། དངོས་གནས་དཀའ་ལས་ག་ཚོད་འགྲོ། རྒྱ་མིའི་དབར་འདི་གོ་ད་ང་ཚོ་འདུག་བ་ཡིན་ན་རྒྱ་གར་ནེ་པཱལ་འདི་ངས་དངོས་གནས་ཕི་རི་ཌམ་ག་ཚོད་བྱེད་ཀྱི་འདུག་བ། ཕ་གི་ལ་རྒྱ་མིའི་དབར་བསྡད་དུས་དཔེ་དཀའ་ལས་ཡོད་ར། ཁོ་རང་ཚོ་གི་ཅིག་ལྟ་དུས་ཙམ་པ་སྙིང་རྗེ་སེམས་པ་དགའ་པོ་བྱུང་གི་རེད་བ། ད་ད་ལོ་བོད་དང་བལ་ཡུལ་བཞུགས་མཁན་གྱི་བོད་རིགས་རྣམ་པ་གི་ཨེ་རེད་བྱས་མ་སོང་ཅིག་དམིགས་བསལ་གྱི་དིང་རི་ལ་བཞུགས་མཁན་སྤུན་ཀྱག་ད་ཁ་ཤས་ཨ་མ་གྲོངས་པ། ཁ་ཤས་སྤུན་ཀྱག་གྲོངས་པ། ཁ་ཤས་ཅོ་ཅོ་གྲོངས། ཁ་ཤས་ཨ་ཅག་གྲོངས་པ། སྙིང་རྗེ་སེམས་པ་ལ་བཞག་གི་རེད་བ། སྙིང་རྗེ་ང་ཚོ་ད་བོད་རིགས་སྤུན་ཟླ་ཅིག་གི་སེམས་ཤུགས་དེ་བརྩེ་བ་འདུག་བསམ་ནས་ཡང་ཅིག་ཡོང་གི་རེད་བ། ཨ་ནི་ཁོ་རང་ཚོ་རེད་སེམས་པ་སྐྱིད་པོ་ཅིག་ཡོང་གི་རེད་བ། ད་སྐྱིད་པོ་ཡང་ཡག་ཞེ་པོ་ཞེ་པོ་དེ་གས་མ་རེད། ཡིན་ནའི་སེམས་པ་ཅིག་དགའ་གི་རེད་བ་ཡ། ད་བཏང་མ་སོང་ལབ་ཡ་ཅིག་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། ད་འདི་མང་པོ་མ་ཞུས་རེད་བ། ཡང་ཁྱེད་ཚོ་མང་པོ་ཆགས་སོང་ཡ། ང་བོད་གཞུང་དོ་ཡོད་ན་ཡིན་ཡང་དེ་ཌི་ཊེལ་དུ་ཨར་ཊི་ཀལ་དང་ཚང་མ་ཀློག་དགོས་རེད། ད་དེ་ངས་ཀློག་མོ་བ་བྱེད་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། ད་གཉིས་པ་ནི། ད་གཉིས་པ་ནི་ང་ཛ་དྲག་རེད་ཤི་རེད་བ་ཡ། ང་དཀོན་མཆོག་གསུམ་དང་པོ། དང་པོ་དང་ང་ཧོབ་ཏེ་ཅིག་ལྟ་ཡིན། དང་པོ་ལྟ་ཡ་ཞིའུ་ཞིའུ་ར་མ་ག་ལ་ང་ཚོ་ད་ཅི་ནི་མི་འདྲ་བྱེད་ཡ་མ་བྱེད་ལོ་གསར་རེད་བ། ང་ཅིག་ལྟ་ཡིན་རེད་བ། ང་དཔེ་རླུང་ཚ་སོ་བ་གི། ད་ང་ཚོ་བོད་པའི་གི་ཅིག་རྫུན་མ་འགྲོ་ཡིན་ན་མ་ཟེར་དེ་ངས་རྒྱ་གར་ཅིག་གི་ལབ་གི་འདུག་རྒྱ་གར་གི་ནིའུ་སི་བ་ལ་ཅིག་ལབ་གི་འདུག་རེད་བ། ཧང་སང་སོང་རོ་ཡ། ག་ལ་ན་ཁ་སང་ང་ཚོ་སྐད་ཆ་ཡོད་བ། རྒྱལ་བ་རིན་པོ་ཆེ་ལ་ངས་ཀྱི་བི་ཌིའོ་བཟོས་ཡིན། རྒྱལ་བ་རིན་པོ་ཆེ་ལ་Z་Security་རག་སོང་བ། Z་Security་ལ་ནས་ཡུ་ཊུབ་པ་ཆེན་པོ་ཅིག་དཔེ་དགའ་དང་པོ་དཔེ་ཡག་པོ་རེད་ཡག་པོ་རེད་ལབ་གི་འདུག་བ། ངས་ཀྱི་དེ་དུས་ངས་སྒྲུབ་མང་པོ་བཤད་ཟེར་ད་ལབ་མང་པོ་བྱས་རེད་བ། ཡིན་ནའི་དང་པོ་ཁོ་ཚོ་ནིའུ་སི་བ་ལ་ག་ལབ་གི་འདུག་ལབ་ན། ད་Z་Security་གི་ཕུལ་ཡས་དེ་ག་རེ་རེད་ལབ་ན། ཊི་བེཊ་ད་ཐི་རེཊ་ལ་ཉེན་ཁ་རག་ཡས་དེ་གང་རེད་ཤག་ལབ་ན་རྒྱ་གར་དེ་གི་ལབ་གི་འདུག་ད་རོ་ནིའུ་སི་བ་ལ་དེ་གི། ག་ལབ་ན་འདི་གང་རེད་ཤག་ལབ་ན་ད་Z་Security་ངས་ད་གོ་དེར་རྒྱ་གར་གི་ཉེན་ཁ་འདུག་ལབ་ནས་Z་Security་རྒྱལ་བ་རིན་པོ་ཆེ་ལ་གནང་རེད། དེ་གནང་རྒྱུ་དེ་ཡིན་ནི་ད་རྒྱ་གར་གི་ད་སི་པའི་ད་ཚོ་ད་སྤྱང་པོ་ཡོད་ར་ལ་ངས་ལབ་སོང་བ་དེ་དུས། ད་ག་རེ་ད་འདི་སུ་རེད་ཤག་ལབ་དེ་ནོ་ཁོ་གི་དང་པོ་འདི་ལབ་གི་འདུག་ཨ་ནིའུ་སི་བ་ལ་དེ་ག་ལབ་ན་Tibetan origin Australia་ལབ་འདུག་ཨ། ཨོ་སི་ཀྲི་ལི་ཡ་ཡོད་ང་ཚོ་གི་སྔོན་མ་ད་དེ་གཏོང་ཉེ་བོ་ཚང་མ་བསྡད་ས་ཡིན་པ་དེ་མང་ཆེ་ཕེ་ནས་དུང་གི་འདུག་ཨ། མང་ཆེ་དེ་མཐོང་གི་འདུག་ད། སྡིག་པ་ར་ཙ་དེ་དེ་ནས་མ་རེད། ང་ཚོ་སྒྲུང་ཅིག་བཤད་དེ་ཙག་ཙིག་དེ་རེད་བ། སྐྱེ་དམན་དེ་ཁྱོ་ག་དེ་མི་དེ་རེད་བ། གཏོང་ཉེ་དེ་དེའི་འགྲམ་ནས་ཡིན་ས་རེད་བ། ཨ་ནི་ཁོང་ཚོ་གི་ལབ་པ་ན་ཨོ་སི་ཀྲི་ལི་ཡ་གི་ཁོང་ཚོ་གི་ཕེ་སི་བུག་ནང་ཝར་ནིང་སྤྲད་ཤག་ལབ་ཚོ་རེད་བ། ཕེ་སི་བུག་ནང་ད་ཡིན་ནའི་ཁོང་ཚོ་གདོང་བཞག་བཞག་ཅིག་མ་ར་ཕེ་སི་བུག་གི་ད་པོ་རོ་ཕའིལ་ལ་བཞག་ཡོད་ས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ཚོ་གིས་འདི་བྱེད་ཀྱི་ཡིན་ཟེར་བ། ད་སྐད་ཆ་ཞིག་རྫིག་པོ་ཞིག་ཁ་ཐུག་ལབ་དགོས་རེད་བ། ཟེར་གྱི་ཡིན་ལབ་ནས། ཕེ་སི་བུག་མིང་ལ་ག་ལབ་ན་སངས་རྒྱས་རོ་ཞིག་བྲིས་བཞག་ལབ་གི་འདུག་བ། བསམ་བློ་བཏང་དང་ང་ཡ་ཡོད་དེ་ཁོ་རང་ཡ་ཡོད་རླུང་ཟ་ཟེར་བ་མ་ཀི་ཡོང་སོང་། དཀོན་མཆོག་གསུམ་ཨོ་སི་ཀྲི་ལི་ཡ་ག་རེ་ཡིན་ན་སྤྱི་འཐུས་ཨོ་སི་ཀྲི་ལི་ཡ་ད་དེ་ཁོ་ཚོ་ག་རེ་བྱེད་དང་མ་སྔོན་མ་དེ་སྐྱག་པ་ཡང་སྡིག་པ་ར་ཙ་དེ་བྱེད་དུས་ཙམ་པ་གཅིག་ལབ་དང་གལ་ཆེ་མི་འདུག་གལ་གོ་ཆེ་མི་འདུག་ཨ་ནི་ཨོ་སི་ཀྲི་ལི་ཡ་བོད་རིགས་དེ་ངས་དེ་ཚོ་ག་རེ་བྱེད་དགོས་ན་ང་མགོ་ཚོས་མི་འདུག་ར་བ་ཡ། ཁ་བཏགས་རོ་གཡོག་བསྡད་ཀྱི་ཡོད་ན་སྤྱི་འཐུས་རོ་ཅིག་འདི་སླེབས་ཀྱི་འདུག་ར། ཅིག་སྒྲུང་ཁ་རྒྱག་པ་བ་ལ་བ་ལ་བ་ལ་བཤད་ཀྱི་འདུག་ར། བཤད་ན་དངོས་གནས་སྟོན་ཡ་མི་འདུག་སྔོན་མ་དེ་བྱེད་ཀྱི་ཡིན་ལབ་སྡིག་པ་ར་ཙ་བྱེད་དུ་བྱེད་ཀྱི་ཡིན་ལབ་འདུག་གཞན་པ་ཡང་ས་སྐྱ་མང་པོ་ཞིག་དོན་ཡིན་པ་དེ་ལབ་དུས་ངས་ཀྱི་བཤད་ཡང་ཅིག་བྱེད་ཀྱི་ལ་བྱེད་ཀྱི་མི་དང་རང་འཇགས་བཞག་བྱེད་ཀྱི་འདུག་བློ་ཁོག་སླེབས་ཀྱི་ཡོད་ར། བློ་ཁོག་ཁོ་ཚོ་བློ་ཁོག་སླེབས་ཀྱི་ཡོད་ར། ད་སྔོན་ལ་ཁོ་ཚོ་ཨེ་འདྲ་བྱེད་གལ་ཆེ་མ་ཚད་ཅིག་ང་ཚོ་ས་ཆ་བདུན་ནས་གལ་ལབ་ཀྱི་མི་འདུག་བོད་རིགས་སྤུན་ཟླ་ཡང་གལ་ལབ་ཀྱི་མི་འདུག་ད་ཁོ་ཚོ་བློ་ཁོག་གི་ལབ་རེད་ད། ཕེ་སི་བུག་ན་ཁྲིག་ད་སེང་གེ་ལ་སེང་གེ་ལ་ཨོ་སི་ཀྲི་ལི་ཡ་ལབ་མཁན་དེ་Tibetan origin ལབ་ཀྱི་འདུག་ཨ། ད་དངོས་གནས་རེད། ད་དངོས་གནས་སོ་ཐབས་ག་རེ་སྐྱོ་གི་འདུག་ཁོ་ཚོ་གི་ད་ཟིང་ལངས་གི་བསམ་ཅིག་རྡོབ་རོ་བཤད་བྱེད་ད་ཐུབ་ཡ་ཡོད་མ་རེད། སྐྱག་ཚར་ཁྱོད་ཚོ་ག་རེ་རྒྱལ་མི་སེ་དེ་འདྲའི་ཕེ་སི་བུག་ན་བྲིས་བཞག་ཡོད་རེད། ཨ་ཁོ་གི་ཕེ་སི་བུག་དེ་རྫུན་མ་རེད་ཨ་ཁོ། དཀོན་མཆོག་རེད་ད། དེ་ཚོ་ང་ཚོ་དངོས་གནས་རེད་ད། ང་ཚོ་བོད་རིགས་སྤུན་ཟླ་ད་དུ་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་ཤི་རོ་རེད། རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་ན་འདས་མི་འདུག་ད། ང་ཚོ་གི་འདི་མི་ཚང་མ་དཀར་དགོས་ད། ཆུང་ཆུང་སྐབས་སུ་ནས་དཀར་དགོས་འདུག་ད། ད་ཆེར་ཆེར་འགྲོ་གི་འདུག་ཨ། སྔོན་ལ་སྡིག་པ་ར་ཙ་ད་དེ་འདྲའི་ས་སྐྱ་མང་པོ་ཐོན། དེ་ནས་སྐུ་ལ་སྡུག་ཚིག་ནམ་ཙག་ཟེར་ཅིག་ང་ཚོས་དེ་ཟླ་བ་ཁ་ཤས་བཞག་འདུག་ཅེ་ད་ད་ལྟ་བློ་འདི་ལ་ཡག་སླེབས་འདུག་ཨ། ཁོང་ཚོ་སེ་གོ་ལ་ད་ག་འདྲ་རེད་མ་སྐད་ཨ་ཚོ་ཁྱོད་ཚོ་ཨེ་འདྲ་སེ་ཆོས་ཆོས་ག་ཡོད་རེད། ང་ཚོ་བླ་མ་ད་དེ་ལ་ང་ཚོ་སུམ་རྒྱ་གར་ང་ཚོ་བཀའ་དྲིན་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་ད་ས་ཡ་6་ཡིན་ན་ད་ད་ལྟ་སྔོན་མ་6་ལ་གོ་ད་བདུན་བརྒྱད་སླེབས་ཡོད་ཀྱི་རེད་བ། ཁྱོད་ཨེ་འདྲ་ལས་སླ་པོ་ཐོར་ཡོད་རེད་བ། དངོས་གནས་ཡིན་ད། ང་ཚོ་བོད་རིགས་སྤུན་ཟླ་ཁ་བཙུམ་བསྡད་མི་འདུག་ད་ང་ད་ཨེ་འདྲ་ཞུ་བྱེད་ཐུབ་ཡ་མི་འདུག་སྐད་རེད་ད། ད་ཡུ་ཊུབ་ནང་ལ་ན་མ་འདུག་མི་འདུག་ཁྱོད་ཚོ་ད་ཕྱི་རྒྱལ་དེ་སྐོར་ཨོ་སི་ཀྲི་ཡ་དེ་ངན་ད་ཁྱོད་ཚོ་ཅིག་ཡོད་ར། ཁ་བཀག་ཡ་ད་བཀག་ད་རོ་བ། སྡིག་པ་ར་ཙ་ལ་ཡ་ད་དེ་ཚོ་ཁ་བཀག་ཁྱོད་ཚོ་གི་དེ་ཁེ་ཀོ་མི་ད་ཁྱོད་ཚོ་འཆམ་པོ་བྱེད་ཕི་གེ་ལ་པར་ཊི་ལ་ཡིན་ན་མཛད་སྒོ་ཚོགས་ཨ་ནི་སྐད་གྲགས་རེད་ལ་ནི་ཡང་ཀོན་སར་ཊི་ཚོགས་སི་པིཆ་ཏུ་གནང་ཆོག་བྱེད་ཀྱི་ཡོད་ས་ད་ཡ་དངོས་གནས་རེད་ད། ག་འདྲ་རེད་དེ་ཚོ་ཡིན་ནི་དངོས་གནས་སུ་བློ་ཁོག་ཆེར་ཆེར་འགྲོ་གི་འདུག་ག་ཅི་འདྲ་རེད་ད་ཕྱི་རྒྱལ་ཁག་ལ་ཡོད་མཁན་ཚོ། ཁོ་ཚོ་ནི་ངོ་ཚ་ཡ་མ་ར་འོ། ཁོ་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཕ་གི་ལས་རེད། མིང་ཁྱེར་ནས་རང་བཙན་ལ་ད་ཁྱེར་སླེབས་ཀྱི་ཡོད་རེད། ཨར་སི་ཁྱེར་སླེབས་ཀྱི་ཡོད་རེད། ད་ཇུ་ལ་ད་ཀླུ་མཁར་བྱམས་ལ་ཡ་ད་སྡིག་པ་ར་ཙ་ལ་ཡ་ད་འདི་ད་ཀླུ་སྐྱེ་དམན་སུད་སི་གི་སྐྱེ་དམན་དེ་སྐྱེ་དམན་ཅིག་ཡོད་ཨ། དེ་ངས་ས་སྐྱ་མང་པོ་ལ་ད་ག་རེ་བྱེད་ཡ་ནི་ཁྱོད་ཚོ་སྐུ་ཞབས་རྣམ་པ་ཡང་ག་ཚོད་ཡོད་ཨ། ངས་བི་ཌིའོ་བཟོས་ཡོད་ད། ང་ཚོ་བོད་པ་དེ་ཚོ་དེ་མ་རེད་ད། འདུག་སེ་ནི་ཀོན་ཊོ་ཝར་སི་ལ་ན་མཚམས་མཚམས་ད་ཨོ་ཁེ་ཀོན་ཊོ་ཝར་སི་ང་ཚོ་དེ་ཆེན་པོ་དཔེ་བཟོ་གི་ཡོད་ཨ། ད་ངས་དཔེ་བཞག་བ། དེ་བར་དུ་དེ་ལ་ག་རེ་ཟླ་བ་སྒྲོལ་མ་རེད་ལ་ཅིག་ག་རེ་ལྡི་ལི་གི་ཅིག་བུ་མོ་སྐད་ད་བུ་མོ་ཙོག་ཙོག་ཅིག་ཡོད་ཨ། དེ་གི་དཔེ་སྐད་གྲགས་ཚོ་བོད་པ་ཚང་མ་སེམས་ཤུགས་ཅིག་ཁ་ཤས་ཤིན་ཏེ་ཞེ་པོ་སྐད་རྒྱག་ག་བྱེད་རུ་བ། ད་ལྟ་བ་སྐད་རྒྱག་དེ་གོ། ཁོ་ཚོ་ནང་ནས་ཟླ་བ་གཅིག་གཉིས་དེ་དྲན་པ་བྱས་ན་འགྲིག་གོ། ག་ལ་ན་ཁོ་ཚོ་སྐད་ལས་ན་དེ་ན་མ་རེད་ཡ། མིང་ཡོད་མ་རེད། གལ་ཡོད་མ་རེད། ཁོ་ཚོ་སྐད་ཆ་ཆེན་པོ་ཞེ་པོ་ཞེ་པོ་ལབ་ཡོད་མ་རེད། ཁོ་ཚོ་ལ་ནས་ཡིད་ཆེས་ཡོད་མ་རེད། མི་ཀླད་པ་མེད་སྐྱོ་ཙག་གི་ཙིག་གི་རེད། ད་ད་ལྟ་མི་དེ་ཚོ་སྐད་འདྲ་ལབ་གོ་ད། ང་ཚོ་གི་སྐུ་ལ་སྡུག་ཚིག་ནེམ་འདི་བྱེད་ཙག་གི་ཙིག་བྱེད། རྒྱལ་བ་རིན་པོ་ཆེ་ས་གི་ལབ་གོ་ད། ད་འདི་ང་ཚོ་ཟླ་བ་གཅིག་གཉིས་པར་དྲན་པ་བྱེད་ཡ་རེད་པས། འདི་ངས་འདི་སྡིག་པ་ར་ད་འདི་སྐྱེ་དམན་ས་སྐྱ་བུ་མོ་འདི་མཐོང་དུས་ཙམ་པ་ཁོ་ཚོ་གི་སྐད་ཆ་འདི་སོན་ད་ཁོ་ཚོ་བློ་ཁོག་སླེབས་ནས་ད་ཁོ་ཚོ་འགེངས་འདུག་ཡག་ལི་གོ། ད་ཁོ་ཚོ་རྒྱ་མིའི་པེ་ཤ་ཟ་ནི་རེད་བ། འདི་རེད་ད། ངས་དངོས་གནས་ཡིན་ད། ད་འདི་འདྲའི་ང་ཚོ་བཞག་ཡ་མི་འདུག་ད་ང་ཚོ་དངོས་གནས་ཟླ་བ་གཅིག་གཉིས་ལ་དྲན་པ་བརྗེད་ད། ང་ཚོ་ཙག་གི་ཙིག་གི་སྐད་ཆ་ད་སོ་ཤལ་མི་ཌི་ཡ་དེ་སང་ཡིན་གོ་ད། ཟླ་བ་གཅིག་ལ་སྐད་གྲགས་རོ་ཆགས། ཟླ་བ་གཅིག་གཉིས་སྐད་གྲགས་ཆགས། འདི་རེད་བརླག་འགྲོ་འདུག་གལ་མ་འདི་ལས་ན་འདི་ན་གལ་མ་འདི་ད་ག་ཙག་གི་ཙིག་རེད། ཡིན་ནའི་འདི་མ་ར་ང་ཚོ་གི་རྒྱལ་བ་རིན་པོ་ཆེ་ང་སྐད་ཆ་སླེབས་དུས་ང་ཚོ་ཨ་ནི་མ་ར་བོད་གཞུང་དང་ང་ཚོ་བོད་པ་ལ་འདི་བྱེད་ཀྱི་ཡིན་ལབ་ན་ཨ་ནི་མ་ར་བ། ད་དངོས་གནས་ད་ལྟ་འདི་རྒྱ་གར་གི་འདི་ནིའུ་སི་ནང་ཡར་མར་བཤད་ཡོང་གི་འདུག་ད་ར་བ་ཡ། སྤྱི་བཏང་ཁོ་ཚོ་ཨེ་འདྲ་ལས་སླ་པོ་དེ་འདྲ་གས་སྐུ་བྱེད་མ་ནི་ནི་རྒྱ་གར་ལ་ངས་བརྙན་དེ་ལ་ཡིན་རོ། ཛེ་སི་ཀུ་རི་ཊི་རྒྱལ་བ་རིན་པོ་ཆེ་གནང་བ་བཀའ་དྲིན་ཆེ་རོ། རྒྱ་གར་ལ་བཀའ་དྲིན་ཆེ་སུ་ཡོད་རོ། ད་ང་ཚོ་ལ་རོ། རྒྱལ་བ་རིན་པོ་ཆེ་ལ་ལྟ་ཡ་ད་ང་ཚོ་མི་ཚེ་ལ་ད་ལྟ་བར་དུ་སྐྱིད་པོ་དང་ངལ་གསོ་སུས་སྤྲད་རོ། དེ་རིང་ད་ངས་གོ་བོ་དཀོན་མཆོག་འོ་འདི་ཡིན་དངོས་གནས་ཡིན་ད། སྣང་བ་ཆེ་མ་ད་དངོས་གནས་རེད་ད། ད་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ཀྱིས་མ་བྱས་ན་གཞན་པ་བྱེད་ངེས་གལ་ཡོད་མ་རེད་ད་རེད་བ། བསམ་བློ་ཡག་པོ་བཏང་། འདི་ང་དམིགས་བསལ་གྱི་ཕྱི་རྒྱལ་དེ་ངས་ད་ང་ཚོ་མི་ཁ་མང་ཆེ་ཕྱི་རྒྱལ་ལ་རྒྱ་མིའི་པེ་ཤ་ཟ་འདི་ངས་དོན་འདུག་ཁྱོད་རང་ཚོ་ལག་ལེན་བསྟར་དགོས་ད་ན་ད་ང་ཚོ་བོད་པ་ནང་ལ་ཡོད་ནི་མང་པོ་ཡོད་ད། NGO་108་ཡོད། དྷ་རམ་ས་ལ་ནས་NGO་ད་ང་གཅིག་བྱེད་ཀྱི་ཡོད། གཅིག་དམངས་གཙོ་གཅིག་བྱེད་ཀྱི་ཡོད། ང་གཅིག་བྱེད་ཀྱི་ཡོད། ཕ་གཅིག་བྱེད་ཀྱི་ཡོད། ཨ་ནི་བོད་གཞུང་ད་ཡོད་པ་རེད་བ། ད་ག་རེ་བྱེད་ཀྱི་ཡོད། ད་ཁྱོད་ཚོ་ག་རེ་བྱེད་ཀྱི་ཡོད། འདི་ཚང་མ་ཁྱོད་ཚོ་བཙུགས་ཡས་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། འདི་དུས་ཁྱོད་ཚོ་NGO་ཡིན་ན་ག་རེ་ཡིན་ན་ཅིག་བྱེད་ད། རྫུན་མ་འགྲོ། སའི་ཀལ་འགྲོ་བཏང་ཕར་འགྲོ་ཡར་འགྲོ་ཆོ་ཡར་མར་སྐོར་ར་འགྲོ་རྒྱབ་ནས་ཡོད། ཏིག་ཏིག་ཙི་ཕན་ཐོགས་ཡོད་རྒྱུ་རེད་མ་འདུག་ཡོད། ཙག་གི་ཙིག་རེད་ད། ཨ་ནི་ཡག་པོ་བྱེད་ཏིག་ཡོད། ང་རང་ཚོ་བླ་མ་ལ་ཨ་འདྲ་སྐད་ཆ་སླེབས་དུས་ཨ་ནི་ལངས་དེ་དུས་ཡང་ལག་ཁེ་དགོས་འདུག་ན་སྐད་འབོད་རྒྱག་ན་རྒྱ་ད་རྫུན་མ་འགྲོ་ཆོ་མེད་སྐྱོ་དེ་འདྲ་ཡོད། དངོས་གནས་ཡིན་ད། ཙག་གི་ཙིག་གི་སྐད་ཆོ་མེད་སྐྱོ་དེ་འདྲ་རྒྱ་ཏིག་ཏོ་ཁ་ཤས་ཀྱི་དེ་འདྲ་ཡར་མར་རྒྱ་ཏིག་ཏུ་རོ་ཡ་སྙིང་རྗེ་མཐོང་མི་འདུག་ད། ད་སྐད་འབོད་རྒྱག་འོ་ན་རྒྱ་དུས་ཚོད་སླེབས་རོ་ད་རོ་ཡ། ད་ང་ཚོ་རྒྱལ་བ་རིན་པོ་ཆེ་སེང་གེ་ལགས་ད་ཁོང་ཚོ་གི་དེ་ལ་འདི་ག་དངུལ་ཆེ་ན་ངེད་ལ་སྡིག་པ་ར་ཙ་ལ་ཡ་ད་འདི་ངེད་ལ་ས་སྐྱ་མང་པོ་ལ་དེ་དུས་ཁྱོད་ཚོ་ནམ་རྒྱུན་མེག་ལོ་ད་ཅི་ད་རྟག་པ་ཡང་ལག་ཁི་ཙག་གི་ཙིག་ཅིག་སྐོར་ར་རྒྱབ་NGO་དེ་ཚོ་ཞེ་པོ་བྱེད་ཅིག་ཅིག་ཡོད། དེ་དུས་ནི་ཁྱེད་ཚོ་གད་སྐོ་བྱེད་མ་སོང་། དེ་དུས་དྲན་པ་བརྗེད་རེད་པས། ཡིན་གཅིག་མིན་གཅིག་པོ་མ་ད་གསུམ་བཅུ་དུས་དྲན་གཅིག་པོ་ལ་ཡང་ལག་ཁི་སྐད་འབོད་རོ་རྒྱག་ཨ་ནི་གསུམ་བཅུ་དུས་དྲན་ལ་སྐད་འབོད་རྒྱག་ད་ནི་ལས་ཀ་རྫོགས་རེད། འདི་མ་རེད་ད། གསུམ་བཅུ་དུས་དྲན་ད་བྱེད་བྱེད་མ་ཕན་ཁེ་མེད་ཨ་ནི་ང་ཚོ། ད་བྱེད་བྱེད་དགོས་ད་ང་རང་ཚོ་གཅིག་བཀོད་བཞག་རེད་མ་གཏོགས་ད་མ་ད་དེ་འདྲའི་རྒྱལ་བ་རིན་པོ་ཆེ་ང་ལ་སྐད་ཆ་འདྲ་ལབ་དུས་ང་ཚོ་བྱེད་དགོས་ར་མ་གཏོགས་ཨ་ནི་ག་རེ་བྱེད་ག་ཨ་ནི། དེ་དུས་ཁ་བཙུམ། ཀི་མི་ཁོ་ཚོ་བློ་ཁོག་སླེབས་ཀྱི་འདུག་བ། ད་སྔས་མ་གཅིག་གིས་ཨེ་འདྲས་བྱེད་དེ་འདྲས་དེ་འདྲས་དེ་འདྲས་བྱེད་ཡ་ཡ་ག་འདྲས་སླེབས་ཀྱི་འདུག་བྱེད་ཀྱི་འདུག་ནོ། དེ་ཚོ་བྱེད་དགོས་རོ། དེ་ངས་གལ་ཆེན་པོ་གཏོང་དགོས་དོན་མི་འདུག་ཨ་ནི་ཁྱོད་ཡ་མ་ད་གསུམ་བཅུའི་དུས་དྲན་གཅིག་པོ་ལ། ཁ་ར་མའོ་ཀྲུའུ་ཞི་མུར་དཱ་བཱད། ཞི་ཅིན་ཕིང་མུར་དཱ་བཱད། ཁ་ན་ཁ་ཚོ་ལབ་ལ་ང་ལབ་ན་ནི་སྔས་མ་ནས་ལབ་དུས་ཁ་ན་གི་འདུག་ད། ང་ཚོ་ཕན་ངན་གལ་མི་འདུག་ཨ་ནི་སྔས་མ་རྒྱ་གར་གཅིག་བཟོ་རྒྱུ་ཅིག་ནག་པོ་ག་འདྲས་ལབ་སོང་། ང་ཚོ་ལབ་སོང་ད་ག་རང་ལབ་ཡོད་རོ། उन लोगों का काम सिर्फ ये है, 3rd मार्च, मार्च10को वो आता है, थोड़ा आवाज करता है, फिर उसके बाद शांति हो जाता है। ལབ་ཀྱི་འདུག་རྒྱ་གར་ང་ཚོ་ཧ་གོ་ངེས་ངེས་ལབ་ཀྱི་འདུག་འདི་རེད་བ་ནི། ད་ང་ཚོ་ད་ལྟ་བླ་མ་ཡིན་ན་ལྷ་ཡིན་ནའི་ག་རེ་ཡིན་ནའི་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་རེད་བ། དཔོན་པོ་ཡིན་ནའི་ཚང་མ་ང་ཚོ་ད་ལྟ་དེ་ལ་བོད་པ་བལ་ཡུལ་ལ་ཆགས་ཀྱི་འདུག་ག་བ་ཆགས་ཀྱི་འདུག་ད་ག་བ་ད་ལྟ་ག་བ་ཁྱོད་སུ་ག་བ་དེ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེ་ལ་བཀའ་ཅིག་ནག་པོ་ལབ་དུས་ང་ཚོ་ཡར་ལངས་དགོས་འདུག་ད་ག་རེ་དུས་དུས་ཁྱོད་སྐད་འབོད་རྒྱག་དགོས་འདུག་ན་ཡར་ལངས་ཁྱེར་དགོས་འདུག་ན་ཡར་མར་འགྲོ་དགོས་འདུག་ན་བྱེད་དགོས་འདུག་མི་འདུག་གཞན་པ་ཆོ་མེད་རྒྱུ་ཨ་འདྲས་ཟ་གི་ཟིག་བྱེད་དུས་ནས་ནི་བེད་སྤྱོད་གལ་མི་འདུག་ད་རོ་ཡ། དེ་ང་སེམས་པ་སྐྱོ་དང་པོ་ཁོ་ནས་རེད་ད། རྒྱ་གར་ནིའུ་སི་བ་ལ་ཅིག་གི་ལབ་གི་འདུག་ད་དངོས་གནས་རེད་ད། ང་ཚོའི་ལག་ལ་མ་ད་ག་འདྲས་རེད་ད་དེ་འདྲས། བོད་པ་ང་ཚོ་བོད་པ་མ་བྱས་ན་གཞན་པ་སུས་བྱེད་ཀྱི་རེད་བསམ་འདུག་ཁྱི་གསོད་མཁན་དང་། རྡོ་ཁྱི་གསོད་མཁན་དང་རྡོ་གསོད་མཁན་དང་། སྤྱང་ཀི་གསོད་མཁན་དེ་ཚོ་གིས་བྱེད་ཀྱི་རེད་བསམ་གྱི་འདུག་མ་རེད་ད། ང་རང་སོ་སོ་བྱེད་དགོས་རེད་ད་ར། ལགས་སོ། ཨ་ནི་ཁོ་མོ་ཅིག་ནོར་ཡོད་ན་དགོངས་མ་ཚོམ་བྱས། དངོས་གནས་ཡིན་ད་ར། ང་ནི་ག་ན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་དེ་རེད། ངེད་ཀྱི་ཕ་མ་ད་ཚེ་ད་ཁྱོད་རང་ཚོ་ག་ར་མ་སོང་། ང་ནི་བོད་ནས་སླེབས་དུས་ནས་ངའི་ཕ་མ་ཁྲིད་ནས་ཕ་མ་གི་དེ་ཁྲིད་ནས་ཚང་མ་དེ་ལ་ཟ་ཡ་བཏུང་ཡ་ཚང་མ་ད་ལྟ་ཆེན་པོ་ཆགས། ཁ་ཐོན་ཡ་དང་མིག་གཉིས་ལ་ཤེས་ཡ་དང་ཡ་མ་ཤེས་ཡ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་རེད་བ། ཨ་ནི་ཁྱོད་ཚོ་ག་རེ་ཡིན་ན་ཧ་མ་ཟ། ཁྱོད་ཚོ་ག་བ་ནས་ཡང་གཞན་པ་རག་ཡོད་ན་མ་ཅི་དང་བྱེད་ན་ད་མ། 100%ནས་ཚང་མ་རེད། ཡོད་ཨ། ཁ་ཤས་ཡང་བྱེད་ཀྱི་ཡོད་པ་མེད་མདོག་མདོག་རོ་ཅིག་འདུག་ད་ངས་ཧ་གོ་མི་འདུག་རོ་ཡ། བཀྲ་ཤིས་བདེ་ལེགས་བྱེད་རོ། སོ་སོ་འདུག་སོ་སོ་གི་དཔོན་པོ་དང་ལྷ་ལ་སོ་སོ་གི་མ་བྱེད་ན་སུ་བྱེད་རེད་བ། ཨ་ནི་གཞན་པ་ཨ་ནི་སཔོར་ཊི་བྱེད་ཡ་དེ་ཚང་སོ་ཤལ་མི་ཌི་ཡ་སླེབས་ར་ཙག་གི་ཙིག་ཅིག་སླེབས་ར། ག་རེ་སཔོར་ཊི་བྱེད་མཁན་འདྲ་བོ་དེ་འདྲ་ཡོད། དགའ་ནས་སྐད་གྲགས་བཟོས་ནས་ག་རེ། སོ་སོ་གི་ཁྱོ་ག་དང་སྤུ་གུ་གཡུག་འགྲོ་རེད་ད། སྐྱེ་དམན་དེ་ལ། སྐྱེ་དམན་གཞན་པ་ཁྱོ་ག་གཞན་པ་དེ་སྐྱེ་དམན་གཉིས་གསུམ་ཡོད། ཁོ་ཚོ་དགའ་ནས་ཨ་མ་ཁོ་གཉིས་ལག་པ་དང་སབ་སི་ཀ་རབ་བྱེད་པེ་ཤ་བཏང་ག་བྱེད། ཨ་ནི་འདི་ག་ལ་འགྲོ་མང་པོ་འདུག་བ། ད་ང་འདི་དཔེ་ཅིག་དང་ཤོས་འདི་མཐོང་སོང་བ། ཕ་གིའི་ཁྱོ་ག་ཨི་མན་དར་དེ་ངུས་ཤིག་གོ། ད་ལྟ་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ག་རེ་ཆགས་ད། ཁྱོད་ཚང་མ་ཨེ་འདྲ་ག་གི་འདུག་ཨོ། སྐྱེ་དམན་དེ་གི་སྤུ་གུ་དང་ཁྱོ་ག་གཡུག་མ་འགྲོ། གཞན་པ་ཁྱོ་ག་སྐྱེ་དམན་གཉིས་གཡུག་ཟེར་གི། ཀོ་ཅོ་ཡིན་ད་རོ། ཨ་ནི་འདི་ག་ལ་ཨ་ནི་ལྡི་ལི་ལ་ཡོད་རོ། སྐད་གྲགས་མང་པོ་ཡོད་རོ། ང་ཚོ་སྐད་གྲགས་ཆེ་མང་པོ་ཡོད་རོ། ཁོ་རང་ཚོ་ང་ཚོ་བསླབ་བྱ་ནི་གས་རྒྱག་གི་མི་འདུག་རོ། ཨ་ནི་འདྲ་མ་འདྲ་ལ་བོད་པའི་སྒང་ལ་ད་དུང་གཡོག་པོ་རོགས་པ་བྱེད། ད་དུང་འདི་སྒང་ལ་བསླབ་བྱ་འགྲོ་རྒྱག་ག་བྱེད། བསླབ་བྱ་རྒྱག་ནས་ཡར་འགྲོ་ཡ་འགྲོ་ངེས་དེ་མ་རེད། འགྲོ་ངེས་ཡིན་ཧ་གོ་ར། འགྲོ་ངེས་ཅིག་ཡོད་ར། བསླབ་བྱ་ད་དེ་མི་ཅིག་ཧ་གོ་ར། ང་ཚོ་གི་བསླབ་བྱ་ཅིག་རྒྱག་ན་ཅིག་ཆགས་ས་རེད་བསམ་ནས་དེ་འགྲོ་ངེས་དུ་གོ་ར་མ། ད་དུང་འུ་ཚུགས་རྒྱབ། ཨ་ནི་པེ་ཤ་རོ་བཏང་ག་བྱེད། ཨ་ནི་བི་ཌི་ཡོ་མཉམ་དུ་བཟོ་བ་ར་བྱེད། དཔེ་ཡག་པོ་རེད་ཙང་། ད་ང་ཡིན་ནའི་འགྲོ་གི་ཡོད་མ་ལབ་ཡོང་བ་ད་ཧ་གོ་གི་ར། མི་ཁ་ཤས་ཤིག་འགྲོ་ཡ་སྐོར་ཡོད་མ་རེད། བྱེད་ད་རྐྱང་མ་ཞུ་རྒྱུ་དེ་རེད། འགྲོ་ཡ་སྐོར་ཡོད་མ་རེད། ད་དུང་ཁ་ཤས་ཀྱིས་ཡ། བསླབ་བྱ་དང་རྒྱ་གར་ཅིག་དགའ་མདོག་ཅིག་སྐད་གྲགས་ཞེ་པོ་ཡིན་པ་འགྲོ་ཡ། ཅིག་སྔོན་མ་ལ་ཨ་ཕ་སྤྱི་འཐུས་དུ་བྱེད་ཅིག་དཀའ་ལས་རེད། བོད་གཞུང་སྒང་ལ་ཅིག་བོད་པའི་སྒང་ལ་ཅིག་བྱེད་སྐྱོར་འགྲོ་ད་ཅིག་བཟོས་སྟངས་ལྟར་ང་སྐད་གྲགས་ཚོགས་དེ་ཐུག་ད། ང་ཚོ་སྔོན་མ་བོད་ལ་ཨོ་མ་སུ་རི་སློབ་གྲྭ་ལ་ཨོ་གི་ཁང་པ་དེ་བཙུགས་ད། ཁྱིམ་ཚང་གཉིས་ས་གསུམ་ལ་བཙུགས་ཡས་ལ་ཤིང་ཏོག་དང་ཚང་མ་ཁོ་མོས་རྒྱག་ད། ཨ་ཁོས་གི་འདི་རྒྱག་ད། བྱས་ནས་གད་ཁུ་བྱས་མ་རག་གོ། ཟིང་རི་གང་ལ་ད། ཨ་ནི་ཁྱོད་ཚོ་འོ་དེ་རེད་དོ། ཨ་ནི་གྲོགས་མི་དེ་ཚོ་ཡོད་ཡག་པོ་རེད་དོ། ཕྱི་རྒྱལ་དེ་ཚོ་སྙིང་རྗེ། དུས་ཚོད་ཡོད་ས་མ་རག་སྙིང་རྗེ། རོགས་པ་དང་པེ་ཤ་བཏང་ག་བྱེད། ཨ་སྙིང་རྗེ་ག་རེ་ར་བྱེད་དགོས་ན། ད་ངས་ཆེད་ལས་རྒྱག་འོ་མ་ད། སྤྱི་བཏང་ཡིན་ད། ཨིན་ཌ་རེག་ཊི་དངོས་གནས་ཡིན་ད། དངོས་གནས་ད་མི་ཡག་པོ་ཅིག་བྱེད་ཀྱི་འདུག་ཙག་གི་ཙིག་གི་བྱེད་ཀྱི་འདུག་ག་རེ་བྱེད་ན་འདི་རེད་མ་གཏོགས། ཨ་ནི་སཔོར་ཊི་བྱེད་དགོས་ས་ལ་ཁྱོད་ཚོ་བྱེད་ཀྱི་མི་འདུག་ཨ། མོ་ཧོའི་ཕལ་ཏུ་ཞབས་འདྲེན་ཞུ་རྒྱུ་འདྲ་མ་འདྲ་ཞུ་རྒྱུ་དེ་ཚོ་ལ་ཡང་རོགས་པ་བྱེད་ཀྱི་འདུག་འདི་ངས་མཐོང་བར་ད་ཡང་གུ་པོ་ངོ་ཅོག་ཡང་ལག་པ་ད་མིག་ཡོད་ར། ང་མིག་ཡོད་ར། ཨམ་ཅོག་ཡོད་ར། ང་ལས་ལག་ཐོག་ཁ་པར་ཅིག་ཡོད་ར། ཕོན་ཅིག་ཡོད་ར། ཨ་ནི་ལྟ་གོ་ར་ནས་ཁྱོད་ཚོ་ལྟ་བ་ནས་བྱས། དངོས་གནས་ཡིན་ད། ངས་བཀྲ་ཤིས་བདེ་ལེགས་ཚང་མ་ད་བྱེད་ཀྱི་ཡོད་མ་རེད། དེ་ཚ་མང་ཅིག་གན་འདྲི་བྱེད་ཀྱི་འདུག་ད་ཨ་ལེ། ཨ་ནི་ངས་ནོར་ཡོད་ན་དགོངས་མ་ཚོམ། ཡང་ང་ཁེ་ཐོག་གོ་བྱས་ཡོད་མ་རེད། ད་ཡིན་ནི། I'm telling truth. ང་དངོས་གནས་ལབ་གི་ཡོད་རེད་བ། དེང་སང་སྤྱི་ཚོགས་འདི་རེད་འདུག་བ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ང་ད་འདི་ཞུ་གི་ཡིན་ད། ད་ལྟ་སྐད་ཆ་ཅིག་སླེབས་འདུག་རེད་བ། ད་ལྟ་མེ་ཏ་ལབ་ན་ང་ཚོ་གི་ཕེ་སི་བུག་གི་སྦྱིན་བདག་མཱག་ཛུ་ཀར་བྷག་རེད་བ། མཱག་ཛུ་ཀར་བྷག་ཡིན་དུས་ཙམ་པ་ལ་དེ་དུས་ཁོང་ཚོ་ཡི་གེ་ཅིག་བཏང་འདུག་རེད་བ། ད་ལྟ་མཱག་ཛུ་ཀར་བྷག་གིས Meta crack down on the fake account on the targeting Dalai Lama ལབ་རེད། ཨོ་ཀེ། ད་མེ་ཏ་གིས་འདི་ག་ལ། ད་རྒྱ་མིའི་སོ་པ་ད་འདི་ལས་ཀ་བྱེད་མཁན་ཚང་མ་རྒྱ་མིའི་སོ་པ་ར་བ། རྒྱ་མིའི་སོ་པ་ཁ་ལ་མེ་ཏ་གི་ཀྲེག་ཌའུན་ལ་ཁ་ལ་བ་གོ། ཁོ་ཚོ་གི་ཕེ་སི་བུག་ནང་ལ་ཨའི་ཌི་ད་དེ་སང་འདྲ་མ་འདྲ་བཟོས་ད། ཁོ་ཚོ་གི་རྒྱལ་བ་རིན་པོ་ཆེ་མིང་སྒང་ལ་ཡོད་ཨའི་ཌི་འདྲ་མ་འདྲ་བཟོས་ར་བ། ད་ང་ཚོ་དེ་སང་བཟོས་ཏོ་སོ་སོ་རྫུན་མ་པར་མེད་ན་རྒྱལ་བ་རིན་པོ་ཆེ་པར་ཤག་ཨ་ནི་ཨིན་ཕོར་མེ་ཤིན་རྫུན་མ་བཀྲམ་ཡས་འཇུ་བ། རྒྱལ་བ་རིན་པོ་ཆེ་ལ་ཁོ་ཚོ་གི་རྫུན་མ་ཁོ་ཚོ་ཡག་ག་ལབ་མ་ར་བ། རྫུན་མ་རྐྱང་རྐྱང་བྲིས་དེ་ར་བ། ད་འདི་ཚང་མ་བྱེད་མཁན་རྒྱ་མི་སོ་པ་ར། རྒྱ་མི་སོ་པ་བྱས་མི་འདུག་གཞན་པ་སུ་ཞིག་ང་ཚོ་བོད་པ་སོ་སོ་རྒྱལ་བ་རིན་པོ་ཆེ་བརྩི་མཁན་ལ་སུ་ཞིག་འོ་འདི་ད་ལྟ་ད་མེ་ཏ་རང་གི་རེད། ད་མེ་ཏ་གི་མཱག་ཛུ་ཀར་བར་ཀམ་པ་ནི་མེ་ཏ་ཀམ་པ་ནི་རང་གི་ཡི་གེ་བཏང་འདུག་ར། དངོས་གནས་རེད་ད། ད་ཁྱོད་ཚོ་མཇུག་མ་དོ་བ་ཡིད་ཆེས་ཨ་ནི་ཕེ་སི་བུག་ནང་ཨའི་ཌི་མང་པོ་དོ་བ་རྒྱལ་བ་རིན་པོ་ཆེ་ང་བཟོ་རྒྱུ། ཁོང་ཚོ་གི་རྫུན་མ་ལབ་རྒྱུ་ད་ཙག་ཡིད་ཆེས་མ་བསྡད་མ་དོ་ར་བ། ལབ་སང་བློག་བྱས་ད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་ན་ཡོད་ར་བ། ཁ་ཤས་ཀྱི་ཨིན་ཕོར་མེ་ཤིན་རྫུན་མ་བླུགས་དེ་བྱས་ན་རྒྱལ་བ་རིན་པོ་ཆེ་ལ་མིང་ཅིག་བཟོ་ཡས་བྱུང་བྱེད་དགོས་རེད། ཁོང་ཚོ་ཐབས་ཤེས་འདི་རེད། ད་ཕེ་སི་བུག་ལ་མིང་ཅིག་བཟོ་དགོས་རེད་མ་ནི་གསལ་ཐུབ་ཡ་དེ་ནི་ཡོད་མ་རེད་བ། མིང་ཨའི་ཌི་དེ་བཟོས་རྫུན་མ་ཨིན་ཕོར་མེ་ཤིན་བཟོ་ད་ཁ་ཅིག་འོ་རེད། ང་ཚོ་བོད་པ་ད་ཚང་མ་ལག་ཏུ་འཇུས་འདུག་གོ་ར། དེ་ཚང་མ་འཇུས་ན་ཤི་འདུག་ཤི་འགྲོ་ར་ང་ཚོ། ཨོ་ལབ་སང་བློག་བྱས་ད་ཡང་མིན་ན་ཀ་མ་ན་བྲིས་ད་འདི་རྫུན་མ་རེད། ང་ཚོ་འདི་མ་རེད་ལབ་ཡ་ད་ཚང་མ་འདི་སོ་སོ་ལས་འགན་འདི་རེད་བསམ་གི་འདུག་ད་ངས་རེད། ད་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་ན་རེད་བ། ཡ་དངོས་གནས་བཀྲ་ཤིས་བདེ་ལེགས། འོ་འདི་ལ་བཟོ་བྱས་ར། ལགས་སོ། ཨ་ནི་ད་དེ་འདྲ་རོ་ཡིན། ང་ཐ་མ་ཞུ་གི་ཡིན་རོ། ད་ང་ཚོ་ལ་རང་བཙན་ཡོད་མ་རེད། ད་ང་ཚོ་བོད་པ་རེད། རང་བཙན་དཔེ་གོ་ལ་ཨར་ཁྱིམ་ད་ནི་པོ་དེར། ད་ཕ་ཆོས་ལ་དཔེ་གོ་ལ་རང་བཙན་ཡོད་ནས་ག་འདྲས་འདུག་ཁ་ཚེ་ཊ꯭རམ་གི་ད་འདི་སྐད་ཆ་ག་ཚོད་བྱུང་། ཊ꯭རམ་དང་ཡུཀ་རེན་གི་པྲེ་སི་ཌེན་གཉིས་ཉེ་ཆར་ཐུག་སོང་བ། ཡུཀ་རེན་གི་པྲེ་སི་ཌེན་ཛེ་ལན་སི་ཀི་རེད་བ། ཛེ་ལན་སི་ཀི་སླེབས་དུས་ཙམ་པ་ལ་ཁོ་གི་སུཊ་གོན་མི་འདུག་ཨ། ཁྱོད་ཚོ་ད་ལྟ་ལྟ་ཡོད་ཀྱི་འདི་ཚ་བོ་སོགས་འགྲོ་དེར་ད་བརྙས་བཅོས་ག་འདྲས་ཤིག་འདུག་ཕ་ཆོས་པྲེ་སི་ཌེན་ཅིག་རེད། ད་ཊ꯭རམ་ཁོ་རང་ཨ་རི་གི་པྲེ་སི་ཌེན་ཡིན་ནའི་ཁོ་ཡུཀ་རེན་གི་པྲེ་སི་ཌེན་རེད་བ། ཛེ་ལན་སི་ཀི། ཁོ་སུཊ་མ་གོན་ལ་ཁྱོད་སུཊ་ག་ཅིག་གོན་མེད་ལབ་ནས་བརྙས་བཅོས་ཅིག་ཤིག་གི་འདུག་བ། གལ་ཤི་ཐང་ཡོད་ཨ། འདི་གང་ལ་ཁ་ལག་པོ་འདུག་ཨ་ནི་ཝོལ་ཝར་ཁྱོད་འདི་བྱེད་མཁན་འགྲོ་གི་འདུག་པས། ཝོལ་ཝར་གསུམ་པ་འགོ་ཚུགས་མཁན་འགྲོ་གི་འདུག་པས། ཁྱོད་ག་རེ། ཐོབ་པས་ནི། ང་ཚོའི་རོགས་པ་མེད་ན་ཁྱོད་ཐོབ་ཀྱི་ཡོད་མ་རེད་ལབ། ཁྱོད་ག་རེ་བྱེད་ཀྱི་ཡོད་ལབ་འོར་ད། ཁྱོད་རང་ལུང་པ་མི་ཚང་མ་བསད་མཁན་འགྲོ་གི་རེད་ལབ། ད་ཁོ་རི་སི་པེག་ཅེས་སྟོན་ཡོད་མ་ད་ཊ꯭རམ་གྱི་རེད་བ། ད་སྙིང་རྗེ་ཁོ་ལུང་པ་ཆུང་ཆུང་ད་རེད། སྔས་མ། ཕལ་ཆེར་ངས་ཏོག་ཙམ་ལྟ་ན་ཡ་ང་རང་བསམ་ཚུལ་བཤད་ན་རེད་ད། ཁ་ལ་ཊ꯭རམ་ཐོབ་ཚར་ཟེར་བ། ངས་འདི་ལ་ཇོ་བྷའི་ཌེན་རེད་བ། ཇོ་བྷའི་ཌེན་གྱི་དངོས་གནས་ཡུཀ་རེན་ལ་ད་ལྟ་བར་དུ་དངོས་གནས་ཡུཀ་རེན་བསམ་བློ་བཏང་ན་ཡུཀ་རེན་ཆུང་ཆུང་རེད་ར་ཤི་ཡ་འགྲམ་ལ། ད་ང་ཚོ་དཔེ་འདྲ་བོ་ཅན་ད་ད་ལྟ་རྒྱ་མི་དང་ང་ཚོ་བོད་པ་འདྲ་བོ་རེད། ད་བསམ་ད་མི་འབོར་སྐོར་ང་ཚོ་འབྲེལ་བ་སྐོར་ཡོད་མ་རེད། ང་ཚོ་སྔས་མ་སྒྲུང་ཅིག་ཡོད་རེད་བ། རྒྱ་མི་དེ་ཚོ་གི་བོད་པ་གི་དམག་འདྲ་བོ་རྒྱག་གི་ལ་ག་བ་རེད། རྒྱ་མི་གི་མི་འབོར་ད་ཕར་ཤོར། དམག་མི་གཅིག་པོ་གི་བཅིངས་པ་དང་བོད་པ་ཚང་མ་དེད་ཡོད་ལབ། ད་འདི་ལ་ད་ང་ཚོ་འོང་འདི་ན་ཤེས་ད་ཡུཀ་རེན་འདི་ག་ཚོད་ཡོད་མ་རེད། ཡིན་ནའི་ཁ་སང་མ་ཇོ་བྷའི་ཌེན་གི་རོགས་པ་བྱས་ནས་ཇོ་བྷའི་ཌེན་ཐོབ་བསྡད་ཡོད་དེ་ངས་དེ། ཐོབ་ཡ་མ་ཡིན་ནའི་ད་ལྟ་བར་དུ་བསྡད་རེད་བ། ང་ཚོ་ཡི་བསམ་གི་རེད་བ། ར་ཤི་ཡ་ད་སྔས་མ་དང་ཤོས་ང་ཡི་བསམ་ཚུལ་ཡུཀ་རེན་ད་ར་ཤི་ཡ་ཡུཀ་རེན་ད་ཡེ་ནས་རེད། ང་ཚོ་བོད་པ་ད་རྒྱ་མི་རུ་སྡུག་རུ་ཡིན་རེད། ཟླ་བ་ཁ་ཤས་ཤོག་ད་ཡིན་ནའི་ག་འདྲས་བསྡད་སོང་། ད་ཁོ་རང་ཚོ་གི་པྲེ་སི་ཌེན་ད་ཛེ་ལན་སི་ཀི་གི་ཁོ་རང་གི་སེམས་ཤུགས་བྱས་ཨ་ནི་དེ་དུས་ཨ་རི་གི་རོགས་པ་བྱས་ཨ་ནི་ཨ་རི་གཅིག་པོ་མ་རེད། ད་ཡུ་རོབ་མང་ཆེ་གི་རོགས་པ་བྱེད་ཀྱི་ཡོད་རེད་བ། འདི་གི་ལུང་པ་ཆུང་ཆུང་ཡིན་ནའི་ད་ལྟ་ར་ཤི་ཡ་ལ་ལས་སླ་པོ་ཐོབ་བྱུང་མ་སོང་བ། ད་ཊ꯭རམ་ཐོབ་ར། ཊ꯭རམ་གི་ག་འདྲས་བརྙས་བཅོས་བྱས་སོང་ཁོ་ལ། ཁྱོད་རང་ཚོ་ལྟ་དང་བི་ཌིའོ་ལྟ་དུས་ཡོད་ཁོ་སེམས་པ་སྐྱོ། ཁོ་རང་ཡང་མིག་ཆུ་སེམས་པ་བཟོས་ད་ལྟ་ལབ་ཐུབ་ཡ་ཡོད་མ་རེད། ད་ལུང་པ་སོ་སོ་སྐྱོ་པོ་རེད་བ། ཀེམ་ར་མེན་དེ་ག་འདྲས་ངུ་འདུག་མཇུག་ལ་མི་སེར་བྱས་མཇུག་ལ་བི་ཌིའོ་བཟོ་མཁན་ཙ་གི་ཙི་གི་ཨ་རི་གི་མི་ཨ་རི་མི་མང་གི་ཡ་མི་དེ་འདྲ་ཡོད་ར། ཁོང་ཚོ་སེམས་པ་སྐྱོ་ནས་ག་འདྲས་ངུ་འདུག་ད་འདོད་ཨ་རི་ཁོ་ཊ꯭རམ་གྱི་དགོང་དག་མ་ལ་ནས་ཨ་རི་མི་མང་གི་བི་ཌིའོ་ཊིག་ཊོག་བཟོ་མཁན་དང་ད་ཙ་གི་ཙི་གི་ཡུ་ཊུབ་བཟོ་མཁན་དང་ཨ་ནི་ཛེ་ལན་སི་ཀི་ལ་ཡུཀ་རེན་གྱི་པྲེ་སི་ཌེན་ལ་སྐུ་མཁྱེན་དགོངས་དག་ང་ཚོ་གི་ད་ནོར་འཁྲུལ་ཆགས་སོང་ལབ་ཡ་བྱས་བ། ད་ཁོང་ཚོ་ཨ་རི་མི་ཆགས་འོ་ར་བ། ང་ཚོ་གི་པྲེ་སི་ཌེན་ཁྱོད་ལ་བརྙས་བཅོས་བྱས་སོང་། ཁྱོད་ལ་རི་སི་པེག་སྤྲད་མ་སོང་ལབ། མི་ག་ཚོད་ངུ་འདུག་ཨ་རིའི་མི་ཡུཀ་རེན་མི་ད་ངུ་ཡ་ཡིན་རོ། ཀེམ་ར་མི་དེ་ངུ་འདུག་ཡུཀ་རེན་ལ་མི་དངོས་གནས་དེ་ཚོ་ད་སོ་སོ་པྲེ་སི་ཌེན་ལ་རི་སི་པེག་མ་སྤྲད་ན་བརྙས་བཅོས་བྱས་ན། སེམས་པ་སྐྱོ་བོ་ར། སུ་ཡིན་ནའི་ང་ཚོ་ཡིན་ནའི་ང་རང་ཚོ་གི་ད་ང་ཚོ་དེ་བློ་བཟང་སེང་གེ་ཅིག་སྤྲོ་ཅིག་ཟུར་དུ་བ་ཅིག་ལ་ཆོ་མི་སྐྱོ་ག་མང་པོ་བརྙས་བཅོས་བྱས་ན་ང་ཚོ་སེམས་པ་སྐྱོ་བོ་ར། སོ་སོ་བོད་པ་གི་དཔོན་པོ་ཅིག་ལ་ཨ་འདྲས་ལབ་གི་འདུག་བརྙས་བཅོས་དང་བཤད་ན་རོ། ད་ང་ཚོ་ད་རང་བཙན་ཡོད་མ་རེད། ཨི་སོག་སྐད་ཆ་ལས་ཀ་ཁོ་རང་བཙན་ཡོད་རྒྱུ་རོ་གོ། ཁོ་ཚོ་སེམས་པ་ག་ཚོད་སྐྱོ་ཤག་ཡུཀ་རེན་མི་ཚང་མ་ག་ཚོད་སེམས་པ་སྐྱོ་གི་འདུག་དེ་ནང་བཞིན་རེད་ད། ད་ང་ཚོ་འོང་དེ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ད་ང་རྡོག་རྡོག་དེ་ལས་ཀྱི་རོ། ང་རང་ཚོ་བོད་པ་ད་ཡུཀ་རེན་ལས་སྐྱོ། ཁོང་ཚོ་རང་བཙན་ཡོད་རྒྱུ་རེད། ད་ལྟ་ཁོང་ཚོ་བརྙས་བཅོས་ཤིག་འདུག་ཨ། འདི་ངའི་གི་མིང་དེ་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ད་ལྟ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་རོ། ཨ་ནི་བོད་ཀྱི་བོད་ལ་ཡོད་རྒྱུ་ཚང་མ་ནི་རྒྱ་མི་གིས་བཀག་སྟེ་རང་བཙན་ཡོད་མ་རེད། ཕི་རི་ཌམ་སྐོར་ཡོད་མ་རེད། ཧ་གོ་ཡ། ཕི་རི་ཌམ་ང་ཚོ་དེ་བལ་ཡུལ་ད་ཆེ་ཤོས་དེ་བལ་ཡུལ་དང་ རྒྱ་གར་ལ་ཡོད་རེད་བ། ཅི་ནས་མིན་ཕར་རྒྱག་རེས་རྒྱག་ཆོ་མི་ཆོ་རྒྱག་རེས་རྒྱག་ནས་རྒྱག་མ་བསྡད་ཨའུ་ཟ་སེམས་ཤུགས་ཆེན་པོ་བྱེད། ཕྱི་རྒྱལ་ཁག་ལ་ད་ཕྱི་རྒྱལ་ད་འཛམ་གླིང་ད་ཇུ་པི་ཊར་ད་ཚང་མ་བསྡད་བཞག་བོད་པ་ག་པར་ཡིན་ནའི་ཡོད་པ་རེད་བ། འོ་འདི་ད་ཚང་མ་སོ་སོ་ག་པར་བསྡད་ཡིན་ནའི་ཡིན་ནའི་ཡོད་བ། ཅི་བོད་པའི་སྒང་ལ་སྐད་ཆ་སླེབས་དུས་ད་རྒྱལ་བ་རིན་པོ་ཆེ་སྐད་ཆ་སླེབས་དུས་ཡོད་བ། སོ་སོ་གི་ལུང་པ་གི་སྐད་ཆ་སླེབས་དུས་ད། སོ་སོ་ལུང་པ་གི་དཔོན་པོ་དང་བླ་མ་ད་དུང་ལུང་པ་ལ་བཟོས་ཏེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མ་གཞན་པ་སུ་གང་ཅིག་གིས་བཟོས་ཡོད་མ་རེད། ད་རང་པ་ཨ་མ་ག་རེ་སྤྱི་འཐུས་ཡིན་ན་བཀའ་བློན་ཡིན་ན་ཁྲི་ཕྲག་ཡིན་ན་ག་རེ་ཡིན་ན་སུ་གང་ཅིག་གིས་བཟོས་ཡོད་མ་རེད། ད་བཟོ་མཁན་དེ་རྒྱལ་བ་རིན་པོ་ཆེ་རང་གིས་དཀའ་ལས་བརྒྱབ་ནས་བཟོ་རྒྱུ་རེད་རེད་བ། ང་ཚོ་ད་ལྟ་ཁྱེད་ཚོ་ག་པར་བསྡད་ཡོད་ནའི་རེད་བ། འོ་འདིར་ད་བོད་པའི་སྒང་སྐད་ཆ་ཅིག་སླེབས་ད། ཨ་ནི་ང་རང་ཚོ་རང་བཙན་སྒང་ལ་སྐད་ཆ་ཅིག་སླེབས་ད། འདི་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་སྒང་ལ་ཅིག་འདུག་ལ་དུས་དུས་རྡོག་རྩ་གཅིག་སྒྲིལ་བྱེད་དགོས་མ་གཏོགས་ང་ཚོ་ད་ལྟ་རང་བཙན་རག་མ་གཏོགས་ད་རྒྱལ་བ་རིན་པོ་ཆེ་ཐབས་ཤེས་བྱེད་དགོས། རྒྱལ་བ་རིན་པོ་ཆེ་མི་འདུག་བྱེད་ཐུབ་ཡ་ཡོད་མ་རེད། ད་ལྟ་སུ་ཡིན་ཁྱོད་ག་རེ་ཡིན་ཀ་རོ་པ་ཏི་ཡིན་བི་ལེ་ནེ་ར་ཡིན་སྐྱག་པ་བེད་སྤྱོད་སྒོར་མོ་ཅི་ཡོད་མ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་རང་ལ་ད་ཟིན་བསྡད་རེད་མ་གཏོགས་བ། སྔས་མ་ནས་རེད་ད་ལྟ་བར་དུ་རེད་རེད་བ། ཨ་ནི་ག་རེ་བྱས་ཡོད་བྱས་སྐད་མེད་ཨ། འོ་དེ་ད་མིན་ངེད་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་འོ་ད་རྡོག་རྩ་གཅིག་སྒྲིལ་བྱས་སོ་སོ་རྒྱལ་བ་རིན་པོ་ཆེ་མེད་ན་མེད་ཐབས་རེད་ད་ང་ཚོ། ད་ལྟ་ཞེ་པོ་ཡོད་མཇུག་མ་གཅིག་གི་བི་ལེན་ཀ་རོ་ས་མཇུག་མ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་ད་ང་ཁ་དེ་འདུག་ག་དེ་ལབ་ཀྱི་མེད་རེད་བ། མཇུག་མ་ཁྱོད་ཞེ་པོ་བྱེད་ཀྱི་རེད་བསམ་དེ་ཁྱོད་ཀ་རོ་ཡིན་ནའི་ག་རེ་ཡིན་ནའི། སླེབས་རྒྱུ་ཚང་མ་with ཏཱ་ལའི་བླ་མ་མི་ལབ་ནས་སླེབས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མི་རེད་ལབ་ནས་ཕྱི་རྒྱལ་འགྲོ་ནས་ཀྱང་ཨོ་ཏཱ་ལའི་བླ་མ་མི་རེད་ཤག་རྒྱ་གར་ལ་ཡིན་ན་ཨོ་ཀེ་ཏཱ་ལའི་བླ་མ་མི་རེད་ཤག་ལབ་ཡ་ཅིག་དང་། ནེ་པཱལ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་མི་རེད་ཤག་ལབ་ཡ་དང་དེ་རེད་བ། གཞན་པ་སུས་འཇོན་བཞག་གི་མེད་ཨ་ནི། ཕྱི་རྒྱལ་དང་འཛམ་གླིང་མང་ཆེ་ངོ་ཤེས་མཁན་ཚང་མ་དེ་རྒྱལ་བ་རིན་པོ་ཆེ་ངོ་ཤེས་མཁན་རེད། རྒྱལ་བ་རིན་པོ་ཆེ་མི་ངོ་ཤེས་དང་བོད་པ་ལ་ཞིག་འདུག་བསམ་བོད་པའི་དར་ཆ་ཡིན་འདྲ་རེད་ཤག་ལ་དེ་ངོ་ཤེས་ཡིན་དེ་མ་ང་ཚོ་གཞན་པ་སུ་གང་ཅིག་ཁྱོད་པ་ཨ་མ་ཨ་བུ་ཨ་ནི་སུ་སྔས་མ་ག་རེ་སྐྱེ་བ་ཡིན་སུ་རྒྱལ་པོ་ཡིན་ག་རེ་ཡིན་སུ་གང་ཅིག་ལས་ན་དེ་ན་བེད་སྤྱོད་སྐོར་ག་མོ་ཅིག་མེད་ཨ། དེ་ཤེས་དགོས་རེད་ད་ར་བ། དེ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལེ་ཡ། ད་ང་མང་པོ་ཞེ་པོ་མེད་ར་བ། ད་ལྟ་ལོ་གསར་ཚེས་པ་7་པ་ལ་ཡང་མང་པོ་ཆགས་སོང་བ་ཡ། ང་དང་པོ་ནིའུ་སི་དེ་ཁོ་རང་ང་དཔེ་སེམས་པ་སྐྱིད་པོ་ཆགས་མ་སོང་བ་ཡ། ལགས་སོ་ད་མང་པོ་ཆགས་འགྲོ་གི་འདུག་ཨ་ནི་ཁྱད་མི་འདུག་མང་ཆེ་ད་ཡོད་རེད་ཡག་པོ་ཡོད་རེད་ར་བ། ཡིན་ན་ཡང་ཁ་ཤས་ལ་ཡ་ལབ་བསྡད་དགོས་འདུག་གོ་ཚུགས་མི་འདུག་ཁ་ཤས་གཉིས་ཀྱིས་ཡོད་བྱས་ཡང་ཧ་གོ་མ་ཚོར་འགྲོ་དེ་རིགས་འདུག་ཡང་ང་ཡང་ཞེ་པོ་ཡང་སྤྱང་པོ་ཡོད་ལ་འོ་མ་རེད་ད། ཡང་སྤྱི་འཐུས་དང་བཀའ་བློན་འདེམས་མ་ཡོད་ནའི་སྤྱི་བཏང་རེད་ད། ང་ཚོ་ཚང་མ་ལ་ཡོད་ཨ། ད་གསུམ་བཅུའི་དུས་དྲན་སླེབས་འགྲོ་འདུག་ར་བ། གསུམ་བཅུའི་དུས་དྲན་ངས་ད་ཅི་ལབ་ན་ཅི་ཨེ་འདྲས་མ་རེད་ད། ངས་སྡུག་ཅག་ལབ་ཡ་མ་རེད་ད། ཨེ་འདྲས་གཅིག་པོ་བྱེད་ཡིན་ནའི་གསུམ་བཅུའི་དུས་དྲན་འགྲོ་དགོས་རེད་ད་ར་བ། ད་སུ་ཡིན་ནའི་གསུམ་བཅུའི་དུས་དྲན་ལ་ཕེབས་རོགས་བྱེད་ར་བ། ཕྱི་རྒྱལ་ཁག་ལ་དངོས་གནས་ཕྱི་རྒྱལ་ཁག་དང་ཚོ་གསུམ་བཅུའི་དུས་དྲན་ལ་ངས་ཀྱི་ད་ལྟ་གོ་སྐ་འདི་ངའི་ཐོག་འདི་ངའི་ཐོག་བི་ཌིའོ་ད་ལྟ་ཁོ་ཚོ་ལ་ལོ་གཅིག་ལ་དུས་ཚོད་ཡོད་མ་རེད། ལས་ཀ་འགྲོ་བ་ལས་ཀ་འདི་ད་དངོས་གནས་གཅིག་བི་ཌིའོ་བཟོ་མཁན་ཅིག་ངས་མཐོང་སོང་། ད་ངས་དངོས་གནས་ཡིན་ད་ཕྱི་རྒྱལ་ཁག་ལ་ག་རེ་བྱས་ནས་གལ་ཆེན་པོ་རེད། ད་ངས་ཀྱི་ང་རང་བསམ་ཚུལ་ཡིན་ད། ཁྱོད་ཚོ་ག་ན་ད་ཁ་ཤས་ཧྥ་རན་སི་དེར་ཁ་ཤས་སུད་སི་དེར་ད་ཡུ་རོབ་དེར་ཨ་རི་རྒྱ་ཁེ་ན་ཌ་ག་བ་དེར། ཁྱོད་ཚོ་ལ་ཡ་ད་བོད་པ་10 15 20 30 40་ཅིག་ཡོད་ནས་ཡོད་རེད། ད་བོད་པ་ག་བ་ཡོད་ནས་ཁྱོད་ཚོ་སྐད་རྒྱག་ན་ང་ཚོ་རྒྱ་གར་དང་ནེ་པཱལ་སྐད་རྒྱག་ལ་ཁྱོད་ཚོ་ལ་ཡག་ག་རེད། ག་ལབ་ན་ཁྱོད་ཚོ་སྐད་རྒྱག་དུས་ཕ་གི་ལ་སྐད་ཡོད་རེད། Right to protest ལབ་ནས་ཡོད་སྐད་ཆ་ཡོད་རེད། ད་ཁྱོད་ཚོ་ལ་དེ་འདྲའི་དཀའ་ངལ་དེ་འདྲ་ཡོད་མ་རེད། ཁྱོད་ཚོ་སྐད་རྒྱག་ན་ག་ལབ་ན་ཕྱི་རྒྱལ་མི་ལ་ང་ཚོ་གི་ལབ་ཐུབ་ན་ཡ་དེ་དུས་གསུམ་བཅུའི་དུས་དྲན་ལ་ཁྱོད་སྐད་འབོད་རྒྱག་ན་ཡོད། ཨ་ནི་ཁོང་ཚོས་བསམ་གྱི་རེད། ཁྱོད་ཚོ་སྐད་ད་པེམ་ཕི་ལེ་ཊི་བཀྲམ་མེད་ད་ཙག་གི་ཙིག་སྐད་འབོད་རྒྱབ་འགྲེལ་བཤད་རྒྱབ་སོ་སོ་སྐད་ནས་ཤེས་ཀྱི་རེད་བ། ག་ལབ་ན་མི་གཅིག་གཉིས་བརྒྱུད་ནས་ཧ་གོ་ཡ། གཅིག་གཉིས་ཧ་གོ་གཉིས་གསུམ་བཞི་ཧ་གོ་ག་ལབ་ན་བོད་པ་འདུག་ཨེ་འདྲས་འདུག་སྔས་མ་ཨེ་འདྲས་ཅིག་འདུག་ལ་ཧ་གོ་གི་རེད་བ། ཕྱི་རྒྱལ་ད་ཡུ་རོབ་ཀྱི་ཁྱོད་ཚོ་བྱས་ན་ཤུགས་ཆེ་ཡག་ཡོང་གི་རེད། ཁྱབ་བསྒྲགས་དེ་ཚོ་རེད་བ་ཡ། འདུག་འདུག་ཚོད་ཁྱབ་བསྒྲགས་ཡག་པོ་ཆགས་ཀྱི་རེད་བ། ད་ང་ཚོ་རྒྱ་གར་རུ་ན་ད་ལོ་སྔས་མ་ནས་བྱེད་བྱེད་པ་རེད། ཡིན་ནའི་ད་རྒྱ་གར་འདུག་བས། རྒྱ་གར་སེ་ལེ་བི་རི་ཊི་གི་ད་དེ་ཚོ་སྔས་མ་ནས་རྒྱལ་བ་རིན་པོ་ཆེ་ངོ་ཤེས་ཀྱི་ཡོད་མ་རེད། ཧོ་ལི་ཝུ་ཌི་ཚང་མ་ངོ་ཤེས་ཀྱི་ཡོད་རེད། རི་ཅར་གེར་ད་ང་ཚོ་རོགས་པ་བྱེད། རི་ཅར་གེར་ད་ཚང་མ་ག་འདྲའི་རོགས་པ་བྱེད་ཀྱི་ཡོད་རེད། ཁོ་གིས་ང་ཚོའི་ཆེད་དུ་ཁོ་རང་གཉིས་ཀྱི་ཧོ་ལི་ཝུ་ཌི་ནས་བེན་ཆགས་རེད་བ། ཁྱོད་ཚོ་ཧ་གོ་མེད་ན་ཧ་མ་རེད། ད་རི་ཅར་གེར་ད་འདོད་སཔོར་ཊི་བྱེད་ཀྱི་ཡོད་རེད་ད་ང་ཚོ་ལ། རི་ཅར་གེར་དངོས་གནས་དཔེ་ཧོ་ལི་ཝུ་ཌི་གི་སྐད་གྲགས་ཚ་བོ་ར་སྙིང་རྗེ། ང་ཚོ་ལ་ཆོས་བྱེད་ཨོ་སི་ཀར་ལ་ཁོ་གིས་སྐད་ཆ་དེ་བཤད་དུས་ཙམ་པ་ལ་ཁོ་རང་བེན་ཆགས་རེད་བ་ཧོ་ལི་ཝུ་ཌི་ནས། ཁྱོད་ཚོ་ཧ་གོ་གི་ན་ཧ་གོ་མེད་ད་ར་ངས། དངོས་གནས་རེད་ད། རི་ཅར་གེར་ཅིག་ད་འདི་སེ་ལེ་བི་རི་ཊི་ཡོད་རེད། ཕྱི་རྒྱལ་མི་ཚང་མ་ཧ་གོ། ཡུ་རོ་པི་ཡན་དང་ཚང་མ་ཏཱ་ལའི་བླ་མ་ལབ་ས་ཧ་གོ། བོ་ལི་ཝུ་ཌི་ནི་ཡོད་མ་རེད། ད་ཨེག་ཊར་ཁ་ཚ་དེང་སང་ཏིས་ཏིས་ངོ་ཤེས་ཀྱི་འདུག་ཐུག་ག་རོ་ཡོང་བྱེད་ཀྱི་འདུག་རྒྱ་གར་མི་སེར་ད་ག་ཚོད་ངོ་ཤེས་ཀྱི་ཡོད་མ་རེད། ང་ཚོ་གི་ལོ་སྔས་མ་ནས་སྐད་རྒྱག་བསྡད་ཀྱི་ཡོད་རེད་བ། ཁོ་ལ་ཁོ་ཚོ་ཨིན་ཊ་རེ་སི་ཊི་སྤྲད་ཀྱི་ཡོད་མ་རེད། ཁོ་རང་ཚོ་ག་ལ་ཨིན་ཊ་རེ་སི་ཊི་སྤྲད་དུས་ཚོད་ཡོད་མ་ག་ལ། ཁོ་རང་ཚོ་ཧིན་དུ་མུས་ལིམ་ལ་རྒྱག་རེས་རྒྱག་བསྡད་ཀྱི་ཡོད་རེད། ཨོ་ཀེ་མང་ཆེ་དེ་རེད། ད་ཡིན་ན་ཡང་ཁ་ཤས་ཡང་ཡག་པོ་རོགས་པ་བྱེད་མཁན་མང་པོ་ཡོད་རེད། ད་ཡང་མེད་རེད་པ། ད་སྔས་མ་ཇོར་ཇི་ཧྥེ་ནན་ཌེ་སི་ལབ་དེ་སྙིང་རྗེ་དཔེ་ཡག་པོ་ཅིག་རེད། ང་ཚོ་ཡ་ཕའི་ནན་སི་མི་ནི་སི་ཊར་འདྲ་ཅིག་དེར་དེ་དུས་ང་བདམས་ཚར། ཁོ་གྲོངས་སོང་བ་ཡིན་གྱི། ང་རང་ཚོ་དཔོན་པོ་དཔེ་ཡག་པོ་རེད། ད་འོ་འདི་ང་རང་དྲན་གྱི་ཡོད་རེད་ད། ཡིན་ནའི་རྒྱ་གར་ལ་ཨིན་ཊ་རེ་སི་ཊི་ཞེ་པོ་ཅིག་སྤྲད་མ་རེད་བ། འོ་འདི་ལབ་ཀྱི་ཡོད་ད། ནེ་པཱལ་ལ་བསམ་ད་ཁྱོད་རང་ཚོ་བྱེད་དགོས་རེད་མ། ནེ་པཱལ་ང་ཚོ་ལྟ་བ་ཡིན་ན་གསུམ་བཅུ་དུས་དྲན་ལ་རང་འགྲོ་ཡ་ཡོད་མ་རེད། ཞོགས་ཀས་རྒྱུགས་དང་དམག་མི་སྐོར་སྐོར་ར་རྒྱབ་ནས་བསྡད་ཤག་ཁྱོད་ཚོ་གོ་གོ་ར་སྐད་ངན་ལ་གོ་གོ་རེད་བ་ཡ། ཀུ་ཅོ་ར་ད་སྐོར་ར་རྒྱག་ས་ཚང་མ་དམག་མི་གང་འདུག་ཇ་བ་ལ་ཁེལ་འདུག་བ་ལ་མ་ཅིག་འགྲོ་བ་མི་གེ་བོད་པ་ཡོད་ས་ཚང་མ་དམག་མི་གང་འདུག་བསམ་བློ་བཏང་ད། རེད་བ། ད་ཁྱོད་ཚོ་ལ་right to protest ཡོད་རེད། ཁྱོད་ཚོ་ལ་ བཙོང་ང་འདག་མ། ཁོ་ཉི་མ་གཅིག་དུས་ཚོད་ཅིག་དེ་ལ་ཁྱོད་ཚོ་ཕྱི་རྒྱལ་ག་པར་བསྡད་ཡོད་ན། སོ་སོ་སྦྱིན་བདག་དེ་ཚོ་ལབ་འགྲིག་ར། ང་རང་བཙན་ཆེད་དུ་འདི་རེད། ང་ཚོ་30་དེ་རེད་ཅེས་དེ་དུས་ཉི་མ་གཅིག་ཁོ་ཚོ་སྙིང་རྗེ་ཅིག་སྤྲད་དོ་ཁོ་རེད། ཁ་ཤས་གཏོར་རེས་བཏང་། ཁྱེད་མ་ད་30་དེ་རེད། ང་ཉི་མ་ཁྱོད་ཚོ་ཕྱི་རྒྱལ་ལ་ཁྱོད་བྱེད་ད་རོ་ཡ། དེ་སོ་སོ་བོད་པ་ཡིན་བསམ་ནས་ཁྱོད་རང་ལས་འགན་ཞིག་སྒྲུབ་རེད་ད། འདུག་བསྡད་བསྡད་ན་ཡ་ཁྱོད་ཡ་ཁྱེད་ཟིང་ད་ཁྱེད་བླང་ཡ་མ་རེད་ད། ཀུན་སྤྱོད་ཡོད་ད། ཨེཊ་ལིསཊ་འདི་ག་བསམ་དགོས་ར། སོ་སོ་བོད་པ་ཅིག་ཡིན། ད་ལྟ་ང་ཕྱི་རྒྱལ་སླེབས་སོང་། རང་བཙན་ལ་དེ་ཁྱེད་ཡོད། ང་རང་དེ་སླེབས་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན། བོད་པའི་བཀའ་དྲིན་ཡིན་བསམ་ཡོད་ནས་ཉི་མ་གཅིག་དེ་འགྲོ་ན་ཀུན་སྤྱོད་ཡིན་ད། ཁྱོད་རང་དངོས་གནས་རེད་ད། ཁྱོད་རང་སྐོར་ད་སྔས་མ་སྐོར་ད་ཡོད་ར། སློབ་གྲྭ་འགྲོ་སྐྱོ་སྐོར་ད་ཙ་གི་ཙི་གི་ཁྱོད་རང་ཟ་མེད་ན་ཁྱོད་རང་པཱ་ལགས་ཨ་མ་ལགས་ཟ་ཡོད་ར། རྒྱལ་བ་རིན་པོ་ཆེ་སྐོར་མ་ཟ་གི་ཡོད་མ་རེད། ཁྱོད་རང་ཕ་གི་སྐྱེས་ཡོད་ནས་རེད་ད། ཁྱོད་རང་པཱ་ལགས་ཀྱི་ད་ཨ་མ་ལགས་ཅིག་གི་ཟ་ཡོད། ཁྱོད་རང་སླེབས་དུས་ད་པཱ་ལགས་ཨ་མ་ལགས་ཕ་གི་ནས། ཁྱོད་རང་གི་སྡིག་པ་དག་གི་རེད། དངོས་གནས་ཨ་ནི་ཁྱོད་རང་གི་རང་སྲིད་ཀྱི་ཅིག་ཡོད། ལས་འགན་ཅིག་སྒྲུབ་རེད་ད། ལགས་སོ། བཀྲ་ཤིས་བདེ་ལེགས། ད་ཡང་ངས་ཡང་ང་མཁས་དབང་ལབ་དགོས་མ་རེད་ད། ང་རང་བསམ་ཚུལ་རེད་ད། ངས་ནོར་ཡོད་ན་ཚང་མ་ལ་ངས་དགོངས་མ་ཚོམ་བྱེད་རེད་བ། ཚེས་པ་7་པ་ལ་ངས་བཀྲ་ཤིས་བདེ་ལེགས་ཡིན་རེད་བ། ང་རང་བསམ་ཚུལ་འགྲོ་ཡིན་རེད་བ་ཡ། གལ་སྲིད་ནོར་ཡོད་ན་དགོངས་མ་ཚོམ། ཁ་ཤས་རླུང་ཟ་ཡོད་ན་སྙིང་ཐག་པ་ནས་དགོངས་མ་ཚོམ་བྱེད། ད་ག་རང་ཡིན། ད་མང་པོ་ཞུ་གི་མེད་ར། ད་མང་པོ་ལབ་ཡ་མི་འདུག་རེད་བ། ཡ་དཔེ་མང་པོ་ཆགས་སོང་། ཆུ་ཚོད་ཕྱེད་ཀ་ཆགས་སོང་། ལགས་སོ། ད་ག་རང་ཡིན། མཐའ་མ་དེ་ང་ལ་ག་དུས་ནས་ཁྱེད་ལ་གལ་ཞེ་པོ་ཞིག་མེད་རེད་བ། མཐའ་མ་དེ་ལ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་དང་ཁྲིར་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རང་བཙན་ཇེ་ཡིན་ཇེ་འབར་ཇེ་བརྟན་པ་ཇེ་གནས་པ། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས།